རེ་ཟེར་དགོས་ན་དུས་ཐ་མ་ལ་ཀུན་ཏུ་རྒྱུ་ར་བཟོ་འདུལ་བའི་དང་དྲི་ཟ་རྒྱལ་པོ་རང་དགའ་འདུལ་བའི་དང་འོ་དེ་འདྲ་གི་ཚིག་དེ་ཡིན་ན་འཁོར་ལོ་ཐ་མ་ལ་བཞག་དགོས་དོན་ཡོད་མ་རེད་པ། ག་རེ་རེད་ཟེར་ན་འཁོར་ལོ་ཐ་མ་དེ་ཡིན་ན་ནི་བརྗོད་བྱ་ངོ་བོ་ཉིད་མེད་པ་ཉིད་ལ་བཙོང་བྱས་ནས་གསུང་དགོས་རེད། ཀུན་ཏུ་རྒྱུ་ར་བཟོ་ལ་སོགས་པ་ཚོ་འདུལ་ཡས་དེ་ཡིན་ན་བརྗོད་བྱ་ངོ་བོ་ཉིད་མེད་པ་ཉིད་ལ་བཙོང་ནས་གསུངས་པ་ཅིག་མ་རེད་པ། ཀུན་ཏུ་རྒྱུ་ར་བཟོ་དང་དྲི་ཟ་རྒྱལ་པོ་རང་དགའ་དང་། བཅོམ་ལྡན་འདས་ཀྱིས་དུས་ཐ་མ་དགེ་སློང་རྣམས་ལ་བསྟན་པའི་ཆོས་ལ་སོགས་པ་ཚོ་དུས་ཐ་མ་གསུངས་པ་རེད་ཡིན་ཀྱང་། དགོངས་འགྲེལ་ནས་བཤད་པའི་འཁོར་ལོ་གསུམ་པ་གང་རུང་མ་ཡིན་ཟེར་གོ་ཡིན། ད་ནང་བཞིན་དུས་དང་པོ་ལ་ལྔ་སྡེ་ལ་ནི། འདུལ་བ་བསླབ་བྱ་ཚོ་བསྟོད་པ་དེ། འདུལ་བ་བསླབ་བྱ་ཚོ་བསྟོད་པ་དེ་དུས་དང་པོ་བསྟོད་པ་ཡིན་ཀྱང་། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་ཨེ་ཡིན་ཟེར་ན་མ་ཡིན་ཟེར་གོ་ཡིན། མདོ་སྡེ་རྣམས་ལ་གསལ་བ་མིན་ནོ་ཟེར། འཁོར་ལོ་དེ་ཡི་ཆེ་བ་ནི་བླ་ན་མ་མཆིས་པ་གསུམ་གྱིས་སྟོན་ཏེ། དེ་མཆོག་ཏུ་རྨད་དུ་བྱུང་ཞིང་དེ་ལས་ལྷག་པ་གཞན་མེད་པས་ན་བླ་ན་མ་མཆིས་པ་དང་། ཆེས་མཆོག་ཏུ་གྱུར་པའི་སྐབས་དང་། ཞེས་པའི་སྐབས་མེད་པས་སྐབས་མ་མཆིས་པ་དང་། དེ་ལས་མཆོག་ཏུ་གྱུར་པའི་སྐབས་ཡོད་མ་རེད། ཞེས་པའི་སྐབས་ཡོད་མ་རེད། དེ་ཡིན་ཙང་སྐབས་མ་མཆིས་པ་ཟེར་དེ་རེད། ཡོད་མེད་རྫོགས་པར་བསྟན་པའི་ངེས་པའི་དོན་དང་། ཡོད་པ་ཡིན་ན་ཡོད་པ། མེད་པ་ཡིན་ན་མེད་པ་ཟེར་ནས་གསལ་པོ་བྱས་ནས་བཤད་པ་ཡིན་ཙང་ནི་ངེས་དོན་རེད། རྩོད་པ་མང་བ་བཞི་ཡི་གནས་མེད་པའོ་ཞེས་དབང་ཚིག་གིས་བཤད་པ་ནི། སྐབས་མེད་པའི་སྔ་མ་མ་གཏོགས་པ། སྔར་བདག་གིས་བླ་ན་ཡོད་པ་གསུམ་གྱི་དོན་བཤད་པ་ལས་ལྡོག་པ་དང་དོན་འདྲའོ། སློབ་དཔོན་དབང་ཚིག་གིས་བཤད་པ་དེ་སྐབས་མེད་པའི་གཉིས་བཞག་འདུག་བ་དེ། ཆེས་མཆོག་ཏུ་གྱུར་པའི་སྐབས་ཟེར་ཏེ། ཆེས་མཆོག་ཏུ་གྱུར་པའི་སྐབས་མེད་པ་ཟེར་ཏེ་གཅིག་བྱས། ཞེས་པའི་སྐབས་མེད་པ་ཟེར་ཏེ། ད་གིན་གོང་དུ་རྗེ་རིན་པོ་ཆེ་རང་གིས་བཞག་ཚར་གྱི་དེ་དང་གཅིག་པ་རེད་བ། ཞེས་པའི་སྐབས་མེད་པ་ཟེར་ཏེ། འོ་དེ་འགྲིག་གི་འདུག་ཆེས་མཆོག་ཏུ་གྱུར་པའི་སྐབས་ཟེར་ཏེ་དེ་འགྲིག་གི་མེད་པ་རེད། སྐབས་མེད་པའི་སྔ་མ་མ་གཏོགས་པ་སྔར་བདག་གིས་བླ་ན་ཡོད་པ་གསུམ་གྱི་དོན་བཤད་པ་ལས་ལྡོག་པ་དང་དོན་འདྲའོ། ད་དེ་མ་འགྲིག་ཡ་དེ་ག་རེ་ཟེར་ན་ཆེས་མཆོག་ཏུ་གྱུར་པའི་སྐབས་ཟེར་ཏེ། དེ་ལས་མཆོག་ཏུ་རྨད་དུ་བྱུང་ཞིང་དེ་ལས་ལྷག་པ་གཞན་མེད་པས། ཆེས་མཆོག་ཏུ་གྱུར་པའི་སྐབས། ཆེས་མཆོག་ཏུ་གྱུར་པའི་སྐབས་ཟེར་ཏེ། ག་ནས་རེད། འཁོར་ལོ་ཐ་མ་དེ་ཆེས་མཆོག་ཏུ་གྱུར་པའི་སྐབས་ཡིན་ནི་ཡིན་པ་རེད་པ་ཁོ། ཡིན་ནི་ཡིན་པ་བྱས། འཁོར་ལོ་ཐ་མ་དེ་ཆེས་མཆོག་ཏུ་གྱུར་པ་ཡིན། འཁོར་ལོ་དང་པོ་དང་འཁོར་ལོ་གཉིས་པ་གཉིས་པོ་དེ་ཆེས་མཆོག་ཏུ་གྱུར་པ་མ་ཡིན་ཟེར་དེ་འདྲ་ཅིག་གོ་དགོས་མེད་འགྲོ། དེ་འདྲ་ཅིག་གོ་བ་ཡིན་ན་དེ་མ་འགྲིག་པ་ཡིན། ཞེས་པའི་སྐབས་མེད་པ་ཟེར་ན་འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་པོ་དེ་བཞག་མི་དགོས་པ་བྱས་ཁོ་རང་ཞེས་པའི་སྐབས་མེད་པ་ཟེར། དེ་འདྲ་ཞིག་ལ་ཟེར་གྱི་མེད་འགྲོ། གང་ལྟར་ཀྱང་དེའི་མཆོག་ཏུ་རྨད་དུ་བྱུང་ཞེས་ཟེར་འདུག་ཨང་། དེ་ལས་ལྷག་པ་གཞན་མེད་པས། བླ་ན་མ་མཆིས་པ་ཟེར། བླ་ན་མ་མཆིས་པ་དེ་ལས་ད་ག་རེད་པ། དེ་མཆོག་ཏུ་རྨད་དུ་བྱུང་ཞེས་དེ་ལས་ལྷག་པ་གཞན་མེད་པ་ཟེར། དེ་ཡིན་ཙང་འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་པོ་དེ་བླ་ན་མཆིས་པ་ཟེར་བ། བླ་ན་མཆིས་པ་ཡིན་ཙང་ཆེས་མཆོག་ཏུ་གྱུར་པ་དེ་ཡང་མ་ཡིན། དེ་ལས་ལྷག་པའི་གཞན་ཡང་ཡོད་ཟེར་དགོས་ཀྱི་རེད་བ། གཞན་ཡོད། འཁོར་ལོ་ཐ་མ་དེ་བཞག་ཟེར་དགོས་རེད་བ། དེ་འདྲ་ཡིན་ན་ནི་མདོ་སྡེ་ལ་བཟང་ངན་གྱི་དབྱེ་བ་ཕྱེ་བ་འགྲོ་གི་རེད། མདོ་སྡེ་གཅིག་བཟང་བ་ཡིན་ཟེར། མདོ་སྡེ་གཅིག་ངན་པ་ཡིན་ཟེར་གྱི་རེད་ད་རེད། མདོ་སྡེ་དེ་ལས་ཡང་དེ་ལྷག་པ་ཡིན་ཟེར་གྱི་རེད། དེ་བྱས་པ་ཡིན་ན་ནི་ཆོས་སྤོང་གི་ལས་བསགས་པ་ཡིན་ཟེར་ན་ནི་ལམ་རིམ་ཆེན་པོ་གི་བྱམས་པའི་རྣམ་པར་ཐར་པའི་མདོ་ཟེར་མཁན་དེ་དང་ཨ་ནི་ག་རེ་ན། འཇམ་དཔལ་ཞིང་བཀོད་མདོ་ཡིན་ན་དེ་འདྲ་ཅིག་དྲངས་བྱས་དེ་གསུངས་ཡོད་རེད་བ། བཀའ་ལ་ལ་ནི་བཟང་བ་སྡུད་བྱེད་ལ། བཀའ་ལ་ལ་ནི་ངན་པ་སྡུད་བྱེད་པ་ནི་ཆོས་སྤོང་བའི་ལས་རྣམས། དེ་ནི་ཉན་ཐོས་ཀྱི་དབང་དུ་བྱས་པའོ། དེ་ནི་རང་སངས་རྒྱས་ཀྱི་ཆེད་དུ་བྱས་པའོ། དེ་ནི་བྱང་ཆུབ་སེམས་དཔའི་དབང་དུ་བྱས་པའོ་ཟེར་ན་ཡང་ཆོས་སྤོང་བའི་ལས་བསགས་པ་ཡིན། ཆོས་སྤོང་བའི་ལས་ཡིན་ཟེར་ནས་ལམ་རིམ་ཆེན་པོ་ནང་མདོ་ཡི་ལུང་དྲངས་བྱས་ནས་ཞེ་དྲག་གསུངས་ཡོད་རེད་བ། ད་ཆོས་སྤོང་བའི་ལས་ཟེར་མཁན་དེ་ད་ཆེ་ཤོས་ཆེ་ཤོས་ཅིག་ད་དེ་ལས་ལྷག་པ་ཅིག་ལས་འབྲས་ཁྱོན་ནས་མེད་པའི་ཟེར་ད་རེད། དཔེ་མི་སྲིད་ཀྱི་ད་ལས་འབྲས་ཆེན་པོ་ཞིག་རེད། ན་ཆོས་སྤོང་ལས་ཟེར་མཁན་དེ་མདོ་སྡེ་ལ་བཟང་ངན་གྱི་དབྱེ་བ་ཕྱེ་བ། མདོ་སྡེ་དེའི་དོན་དེ་འགྲིག་ཤག་དེའི་དོན་འགྲིག་མི་འདུག་ཟེར་ན་ཆོས་སྤོང་ལས་རེད། དེ་ཉན་ཐོས་ཀྱི་ཆེད་དུ་གསུངས་པ་རེད། དེ་བྱང་ཆུབ་སེམས་དཔའི་ཆེད་དུ་གསུངས་པ་རེད་ཟེར་ན་ཆོས་སྤོང་གི་ལས་བསགས་པ་ཡིན། དེ་ཡིན་པ་ཡིན་ན་ད་ལྟ་དེ་ཚོ་དྲངས་ཏེ་ནི་འཁོར་ལོ་དང་པོ་དེ་ཉན་ཐོས་ཀྱི་རིགས་ཅན་ཆེད་དུ་གསུངས་པ་ཡིན། འཁོར་ལོ་བར་པ་དང་ཐ་མ་གཉིས་པོ་དེ་བྱང་ཆུབ་སེམས་དཔའི་ཆེད་དུ་གསུངས་པ་ཡིན་ཅེས་གསུངས་པ་རེད་པ། དེ་ཙམ་གྱིས་མ་ཟད། འཁོར་ལོ་བར་པ་དེ་ཡིན་ན་བླ་ན་ཡོད་པ་རེད། སྐབས་མཆིས་པ་རེད། ཞེས་པའི་སྐབས་ཡོད་པ་རེད། རྩོད་པའི་གནས་སུ་གྱུར་པ་རེད་ཟེར་གསུངས། འཁོར་ལོ་ཐ་མ་དེ་ཡིན་ན་དེ་ལྟ་བུ་ཡོད་མ་རེད་ཟེར་ནས་འོ་དེ་གསུངས་ཡོད་རེད་བ། དེ་ཡིན་ཙང་ནི་བཟང་ངན་གྱི་དབྱེ་བ་ཡིས་ཕྱེ་བ་རེད། ཆེད་དུ་བྱ་བའི་གདུལ་བྱ་དེ་དང་དེའི་ཆེད་དུ་གསུངས་པ་ཡིན་ཟེར་ནས་གསུངས་པ་རེད། དེ་ཚོ་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་བཤད་པ་ཡིན་ན་ཆོས་སྤོང་གི་ལས་བསགས་པ་ཡིན་ཟེར་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ནི་ག་འདྲ་བྱེད་ག། ཆོས་སྤོང་གི་ལས་ཟེར་མཁན་དེ་རྒྱ་ཆེན་པོ་ཡིན་པ་དེ་མངོན་རྟོགས་རྒྱན་གྱི་སྒྲུབ་པ་སྒོམ་ལུགས་ཟེར་མཁན་དེ་སྐབས་གཉིས་པའི་སྐབས་སུ་སྒྲུབ་པ་ཆོས་ཀྱིས་ཕོངས་པའི་རྒྱུ་དག་ནི་ཟེར་གྱི་འདུག་བ། དེ་སྐབས་སུ་དེ་ཉི་ཁྲི་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་པ། ཆོས་སྤོང་གི་ལས་བསགས་བྱས་ནས་མི་དེ་ཤི་ནས་དམྱལ་བ་མནར་མེད་ནང་སྐྱེས། ཨ་ནི་འཇིག་རྟེན་གྱི་ཁམས་དེ་མ་སྟོངས་ཀྱི་བར་དུ་དམྱལ་བ་མནར་མེད་ནང་བསྡད། འཇིག་རྟེན་གྱི་ཁམས་དེ་སྟོངས་འགྲོ་བྱེད་ཀྱི་འདུག་ན་ཡང་འཇིག་རྟེན་གྱི་ཁམས་གཞན་གྱི་དམྱལ་བ་མནར་མེད་ནང་སྐྱེས། ཡང་དེ་སྟོངས་འགྲོ་བྱེད་ཀྱི་འདུག་ན་ཡང་འཇིག་རྟེན་གྱི་ཁམས་ཕར་སྤོ་བྱས་ནས་གཞན་གྱི་དམྱལ་བ་མནར་མེད་ནང་སྐྱེས་བྱས་ནས་དམྱལ་བ་མནར་མེད་རྐྱང་རྐྱང་སྐོར་ར་བརྒྱབ་ནས་ཡར་ཐར་ཡ་ཁྱོན་ནས་མི་སྐྱེ་ཅིག། འོ་དེ་འདྲ་ཡིན་ཟེར་ནས་སངས་རྒྱས་ཀྱིས་གསུངས་རེད་བ། ཆོས་སྤོང་གི་ལས་ཟེར་ཏེ། ད་ད་ལྟ་དེ་ཚོ་དྲང་དོན་དང་ངེས་དོན་ཟེར་འདྲ་མི་དང་། ད་ནང་བཞིན་བླ་ན་ཡོད་པ་དང་སྐབས་ཡོད་པ་ཟེར། བླ་ན་མེད་པ་དང་སྐབས་མེད་པ་ཟེར་འདྲ་མི་དེ་འདྲ་ས་བཤད་པ་ཡིན་ན་ཆོས་སྤོང་གི་ལས་རེད་ཀྱི་རེད། རེད་ཀྱི་མ་རེད། གལ་སྲིད་རེད་པ་ཡིན་ན་དེ་འདྲ་ཨ་ནི་བཤད་ཆོག་གི་མ་རེད་པས་ཟེར། ཨ་ནི་དྲང་ངེས་འབྱེད་ཆོག་གི་མ་རེད་པས་ཟེར། དེ་ལ་ཆུ་བཟང་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་ག་རེ་ཟ་དེ་ཟེར་གྱི་འདུག་བ། ཆོས་སྤོང་གི་ལས་མང་བསགས་པ་ལས། བདག་ག་རེ་ཟ་མ་ཎི་བགྲངས་ནས་སྡོད་པ་དགའ་ཟེར། ཆོས་སྤོང་གི་ལས་ངན་བསགས་པ་ལས་ང་བདག་མ་ཎི་བགྲངས་ནས་སྡོད་པ་དགའ་ཟེར། ཆུ་བཟང་བླ་མ་རིན་པོ་ཆེ་དེ་འདྲ་ཞིག་གསུངས་པ་རེད། ད་ད་ལྟ་དེའི་དྲང་ངེས་དབྱེ་བ་འབྱེད་དགོས་རེད་བ། དྲང་ངེས་དབྱེ་བ་འབྱེད་དེ་ག་རེ་རེད་ཟེར་ན། འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་པོ་དེ་ཡིན་ན་བླ་ན་མཆིས་པ་སྐབས་མཆིས་པ་དེ་འདྲ་ཡིན། འཁོར་ལོ་ཐ་མ་དེ་ཡིན་ན་བླ་ན་མ་མཆིས་པ་སྐབས་མ་མཆིས་པ་ཡིན། ཐེག་པ་ཐམས་ཅད་དབང་དུ་བྱས་ནས་གསུངས་པ་ཡིན། མདོ་སྡེ་སྔ་མ་གཉིས་ཀྱི་སྒྲ་ཇི་བཞིན་པའི་དོན་ལ་སྐྱོན་གྱི་སྐབས་ཡོད་ལ། དེ་ལ་མེད་པ་ནི་སྒྲ་ཇི་བཞིན་པའི་དོན་དེ་ལས་གཞན་དུ་དྲང་དགོས་མི་དགོས་ཀྱི་རྒྱུ་མཚན་གྱིས་ཡིན་ལ། འོ་དེ་བྱས་ཀྱི་མདོ་སྡེ་སྔ་མ་གཉིས་ནི་འཁོར་ལོ་དང་པོ་དང་བར་པ་གཉིས་པོ་དེ་ཡིན་ན་སྒྲ་ཇི་བཞིན་པའི་དོན་ལ་སྐྱོན་གྱི་སྐབས་ཡོད་རེད། དེ་ལ་ནི་སྒྲ་ཇི་བཞིན་པའི་སྒྲ་ཇི་བཞིན་དུ་ཁས་ལེན་པ་ལ་སྐྱོན་ཡོད་མ་རེད། གཞན་དུ་དྲང་དགོས་ཡ་ཡོད་མ་རེད་ཟེར་འོ་དེ་གསུངས་ཡོད། རྩོད་པ་ཡོད་མེད་ནི་མདོ་སྡེའི་དོན། ངོ་གཉིས་ཡོད་མེད་ལྟོས་པས། དེ་ལྟར་གཏན་ལ་དབབ་པ། དེ་ལྟར་གཏན་ལ་ཕབ་པ། ཡིན་མིན་ལ་མཁས་པས་བརྟགས་ན། རྩོད་ས་མེད་པ་ལ་བྱ་ཡི། རྩོད་པ་གཞན་མེད་པར་ལྟོས་པ་མིན་ནོ་ཟེར། ད་ལྟ་འཁོར་ལོ་ཐ་མ་དེ་རྩོད་པའི་གནས་སུ་མ་གྱུར་པ་ཡིན་ཟེར་དུས་ན་མཁས་པས་བརྟགས་ན། ཨ་ནི་དེའི་རྩོད་པ་མེད་པ་ལ་ཟེར་མ་གཏོགས་སྤྱིར་བཏང་ནས་རྩོད་པ་ཡོང་གི་རེད་བ། འཁོར་ལོ་ཐ་མའི་ཨ་ནི་གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་བསྟན་པ་རེད། ཀུན་བཏགས་བདེན་མེད་དུ་བསྟན་པ་དེ་ལ་རྩོད་པ་ཡོད་ཏན་ཏན་ཡོད་རེད་བ། གཉིས་པ་ནི། དེ་འདྲ་བའི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་དང་། གཉིས་པ་ལ་མཚན་ཉིད་མེད་པ་དང་། གསུམ་པ་ལ་དོན་དམ་རྣམ་པར་ཕྱེ་བའི་འཁོར་ལོ་ཞེས་རྒྱ་ནག་གི་འགྲེལ་ཆེན་ལས་བཏགས་ལ། རྒྱ་ནག་འགྲེལ་ཆེན་ལས་དེ་བཏགས་པའི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་ཟེར། གཉིས་པ་ལ་མཚན་ཉིད་མེད་པའི་ཆོས་འཁོར། གསུམ་པ་ལ་དོན་དམ་རྣམ་པར་ངེས་པའི་ཆོས་འཁོར་ཟེར་དུ་བཏགས་ཡིན་པས། མདོ་དེ་ཉིད་ཀྱི་ཚིག་དང་བསྟུན་ན། གསུམ་པ་ལ་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཞེས་བྱའོ། ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་ན་དེ་ལྟ་བུ་གོ་བདེ་ཡོད། དོན་དམ་ཉིད་རྣམ་པར་ངེས་པའི་འཁོར་ལོ་ད་རེད་དེ། ཡིན་ནའི་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་ན་ཏོག་ཙམ་ཡག་ཡོད་རེད། དེ་ལ་མདོ་དེ་དྲང་ངེས་སུ་འཇོག་པའི་ཚུལ་ནི། ལེགས་པར་ཕྱེ་མ་ཕྱེ་གཉིས་ཡིན་ལ། དྲང་ངེས་སུ་འཇོག་པའི་གཞི་ནི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཉིད་ཡོད་མཉམ་དུ་གསུངས་པ་དང་། ཡོད་མཉམ་དུ་གསུངས་པ་དེ་འཁོར་ལོ་དང་པོ་དེ་རེད་བ། ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཉིད་ཡོད་མཉམ་དུ་གསུངས་པ་དེ་འཁོར་ལོ་དང་པོ་བྱས། མེད་མཉམ་དུ་གསུངས་པ་དེ་འཁོར་ལོ་བར་པ་དེ་བྱས། ཡོད་མེད་ལེགས་པར་ཕྱེ་བའི་གསུམ་ཡིན་པ་ནི། མདོ་སྡེ་ལ་དགག་སྤོང་གི་དྲི་བ་དང་དེ་ཡི་ལན་བཏབ་པ་དང་ཆོས་རེ་རེ་ལ་ངོ་བོ་ཉིད་གསུམ་གྱི་རྣམ་གཞག་བྱས་ནས། དེ་ལ་དགོངས་ནས་ངོ་བོ་ཉིད་མེད་པར་བཤད་ཚུལ་ཞུས་པ་དང་། དེ་དག་ལ་བརྟེན་ནས་དུས་སྔ་ཕྱི་གསུངས་པའི་འཁོར་ལོ་གསུམ་གྱི་དྲང་ངེས་ཞུས་པ་ལས་ཤིན་ཏུ་གསལ་བ་ཡིན་ནོ་ཟེར། དེ་ས་ནས་མདོ་སྡེ་ལ་དགག་སྤོང་གི་དྲི་བ་ཞུས་པ་དང་དེའི་ལན་བརྒྱབ་པ་དང་། ད་ནི་ཆོས་རེ་ལ་ངོ་བོ་ཉིད་གསུམ་གྱི་རྣམ་གཞག་བྱས་པ། གང་ལ་དགོངས་ནས་ངོ་བོ་ཉིད་མེད་ཚུལ་གསུངས་པ་དེ་དག་ལ་བརྟེན་པ་ཡིན་ནའི་ཧ་གོ་གི་འདུག་གསུངས་ཡིན་པ་རེད། ད་འཁོར་ལོ་དང་པོ་ལ། ཆོས་རྣམས་ལ་ཟེར་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་ཡོད་མཉམ་དུ་གསུངས་པ་ཟེར། གཟུགས་ནས་རྣམ་ཤེས་ཀྱི་བར་དུ་ཆོས་ཐམས་ཅད་ནི་ཕྱོགས་གཅིག་ཏུ་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས། མེད་མཉམ་དུ་གསུངས་པ་ཟེར་ཡིན་ཏེ་འཁོར་ལོ་བར་པའི་སྐབས་སུ་གཟུགས་ནས་རྣམ་ཤེས་ཀྱི་བར་གྱི་ཆོས་ཐམས་ཅད་རང་གི་མཚན་ཉིད་མེད་ཟེར་ནས་ཕྱོགས་གཅིག་ཏུ་གསུངས་པ་རེད། ད་ད་ལྟ་དེ་རང་གི་མཚན་ཉིད་ཡོད་དམ་མེད་ཟེར་ཏེ། མཚན་ཉིད་ངོ་བོ་ཉིད་མེད་པ་ཟེར་ཀུན་བརྟགས་ཀྱི་སྐབས་སུ་བཤད་ཡ་ཁྱེད་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་གྱི་རེད་བ། མེད་དང་འདི་རྣམ་པར་གཞག་པའི་མཚན་ཉིད་ཡིན་གྱི། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་ནོ་ཟེར་གྱི་མཚན་ཉིད་དེ་ཡིན་པ་རེད་ད། འཁོར་ལོ་དང་པོ་ཡི་སྐབས་སུ་རང་གི་མཚན་ཉིད་གྲུབ་པ་ཡོད་མཉམ་དུ་གསུངས་པ་དང་འཁོར་ལོ་བར་པའི་སྐབས་སུ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་མཉམ་དུ་གསུངས་པ་རང་གི་མཚན་ཉིད་དེ་དེ་ཡིན་པ་རེད། དེ་ལ་བཞག་དགོས་ཀྱི་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ན་འཁོར་ལོ་བར་པའི་སྐབས་སུ་རང་གི་མཚན་ཉིད་ཀྱིས་མེད་ཟེར་གྱི་རེད། མེད་མཉམ་དུ་གསུངས་པ་དེ་ཡང་རང་ལུགས་ལ་འགྲིག་དེ་མ་རེད་པས་ཟེར་ན། དེ་དགོངས་གཞི་བཞག་མི་དགོས་པ་ད། འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་པར་གསུངས་པ་ནང་བཞིན་བྱས་ནས་དོན་ལ་གནས་པ་ཡིན་པས། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དགོས་རེད་བ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར། མཚན་ཉིད་གསུམ་པོ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དགོས་ཀྱི་རེད་བ། སེམས་ཙམ་པའི་ལུགས་ལ། མཚན་ཉིད་གསུམ་པོ་ཆོས་ཅན་ཟེར་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཨེ་ཡིན། རྟག་དངོས་གཉིས་ཆོས་ཅན་ཟེར་ན་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ལབ་དགོས་རེད་བ། དེ་ནང་བཞིན་བྱས་ནས་མཚན་ཉིད་གསུམ་པོ་ཆོས་ཅན་ཟེར་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཨེ་ཡིན། མཚན་ཉིད་གསུམ་པོ་དེ་རང་གི་མཚན་ཉིད་ཀྱིས་མེད་མཉམ་དུ་གསུངས་པ་དེ་སྒྲ་ཇི་བཞིན་པ་ཡིན་པར་ཐལ། འཁོར་ལོ་བར་པ་དེ་སྒྲ་ཇི་བཞིན་པ་ཡིན་པར་ཐལ་ཟེར་གྱི་རེད་བ། ད་དེ་ལས་སླ་བྱས་ན་འདུག་སེ་ཡིན་པ་རེད། མདོ་སྡེ་ལ་ག་པོ་གི་དྲི་བ་དེ་དེ་ལས་ཆོས་གྲངས་ངེས་ཞུས་པ་ལ་ཤིན་ཏུ་གསལ་བ་ཡིན་ནོ། དེ་ཡི་ཕྱིར་དུས་དང་པོ་བདེན་པ་བཞི་ལ་བརྩམས་ནས་རང་གི་མཚན་ཉིད་ཀྱིས་ཡོད་པར་གསུངས་སོ། གསུངས་པས། འཁོར་ལོ་དང་པོ་དྲང་དོན་དུ་སྟོན་པ་ཡིན་གྱི། དུས་དང་པོ་གསུངས་ཚད་ཀྱི་གསུང་རབ་ཐམས་ཅད་ལ་མེད་དེ། དཔེར་ན་དུས་དང་པོ་ཝཱ་ར་ཎ་སིའི་མངའ་སྡེ་ལས་ཤ་སྟག་སྡོང་པོ་བསྒོ་བར་བྱའོ་ཞེས་པ་ལ་སོགས་པའི་བསླབ་བྱ་སྟོན་པའི་མདོ་རྣམས། བསླབ་བྱ་གསུངས་པ་རྣམས་དེར་དོགས་པ་གཅོད་མི་དགོས་པ་བཞིན་ནོ་ཟེར། བསླབ་བྱ་གསུངས་པའི་མདོ་དེ་ཚོ་ད་ལྟ་སྐབས་འདིར་ཡིན་ནའི་དོགས་པ་གཅོད་དགོས་ཡོད་མ་རེད། ད་ལྟ་འཁོར་ལོ་དང་པོ་ལ་དེ་གསུང་ཡ་དེ་ག་རེ་རེད་ཟེར་ན། བདེན་པ་བཞི་ལ་བརྩམས་ནས་རང་གི་མཚན་ཉིད་ཡོད་པར་གསུངས་སོ་གསུངས་པས་འཁོར་ལོ་དང་པོ་དྲང་དོན་དུ་སྟོན་པ་ཡིན་གྱི་ཟེར། བདེན་བཞི་ལ་བརྩམས་ནས་གསུངས་པ་དེ་ཡི་ཚེ་ན་དེ་ནི་འཁོར་ལོ་དང་པོ་དེ་དེ་ཡིན་ཟེར། དྲང་དོན་གྱི་མདོ་ཡིན་ཟེར། དེ་ཟེར་མ་གཏོགས་དུས་དང་པོ་གསུངས་ཚད་ཚང་མ་ཐམས་ཅད་དྲང་དོན་གྱི་མདོ་མ་ཡིན་ཏེ། འདུལ་བ་བསླབ་བྱ་སྟོན་པའི་མདོ་དེ་ཚོ་ལ་ནི་དོགས་པ་གཅོད་མི་དགོས་པའི་ཕྱིར། ཁོང་ཚོས་གསུངས་ཡིན་པ་རེད། དོགས་པ་གཅོད་མི་དགོས་པའི་ཕྱིར། དེ་འདྲ་ཡིན་པ་ཡིན་ན་འདུལ་བ་བསླབ་བྱ་སྟོན་པའི་མདོ་དེ་བདེན་བཞི་མ་བསྟན་ཟེར་དགོས་རེད་པས། བདེན་པ་བཞི་ལ་བརྩམས་ནས་སྟོན་པ་ཨེ། བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་ཤ་སྟག་སྡོང་པོ་བསྒོ་བ་ལ་བསླབ་པར་བྱའོ་ཟེར་ཏེ། དེ་འདྲའི་མདོ་དེ་བདེན་པ་བཞི་མ་བསྟན་ཟེར་དགོས། ཁོ་ཚོ་ཁ་མ་གྲགས་ན། བདེན་པ་བཞི་བསྟན་ཟེར་དགོས་རེད། མ་བསྟན་ཟེར་དགོས་རེད། ང་དེ་སྐྱེས་བུ་འབྲིང་གི་ཆོས་སྐོར་རེད། སྐྱེས་བུ་ཆུང་ངུའི་ཆོས་སྐོར་རེད། སྐྱེས་བུ་ཆེན་པོའི་ཆོས་སྐོར་ནི་མ་རེད་པ། ད་ལྟ་དེ་ནི་སྐྱེས་བུ་གསུམ་གྱི་ནང་ནས་ག་རེའི་ཆོས་སྐོར་རེད་དེ། ཤ་སྟག་སྡོང་པོ་བསྒོ་བ་ལ་བསླབ་པར་བྱའོ་ཟེར་ཚེ་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར་ནི་མ་རེད་པ། སྐྱེས་བུ་འབྲིང་མ་གཏོགས་འགྲོ་ས་ཡོད་མ་རེད། སྐྱེས་བུ་འབྲིང་གི་ཆོས་སྐོར་ཡིན་ན་བདེན་པ་བཞི་ལ་བརྩམས་ནས་བསྟན་པ་ཞིག་མ་རེད་པས། སྐྱེས་བུ་འབྲིང་གི་བླང་དོར་བྱེད་ས་ཀྱི་གནས་གཙོ་བོ་དེ་བདེན་པ་བཞི་པོ་དེ་རེད་པ། ད་ལྟ་དེ་ཁོ་རང་དངོས་སུ་ནས་ཤ་སྟག་སྡོང་པོ་བསྒོ་བ་ལ་བསླབ་པར་བྱའོ་ཟེར་གསུངས་མ་གཏོགས། དེ་ཡི་དོན་ངོ་མ་བྱེད་ཀྱི་ཡིན་ན་ཤ་སྟག་སྡོང་པོ་བསྒོ་བ་ལ་བརྟེན་ནས་ཐར་པ་ཐོབ་རྒྱུ་ཡོད་པ་དེ་བསྟན་མེད། དེ་གི་ཉིང་དགོས་ཅིག་ཡོང་གི་རེད་པ། མདོ་དེ་ཡི་ཉིང་དགོས་ཅིག་ཡོང་གི་རེད་པ། དགོས་པ་ཅིག་ཡོང་གི་རེད་པ། ཤ་སྟག་རྐྱང་རྐྱང་བསྟན་པ་རེད་པ། བྱང་ཆུབ་ཀྱི་ཤེས། ཤ་སྟག་གང་ཐོབ་དེ་ལ་བརྟེན་བྱས་ནས་ནི། འབྲས་བུ་དེ་དང་དེ་ཞེས་བྱ་བ་ཐོབ་རྒྱུ་ཡོད་ཟེར་ནས་བསྟན། ཨ་ནི་ད་ག་ནང་བཞིན་བྱས་ནས་ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོ་ལ་ཚུར་ཤོག་ཟེར་ནས་བསྙེན་པར་རྫོགས་པ་བྱེད་རེད་པ། བཅོམ་ལྡན་འདས་ཀྱིས་ཚིག་ཁོ་རང་རང་ལ་ཚུར་ཤོག་ཟེར་དེ་མ་གཏོགས་ཡོད་མ་རེད་པ། དེ་རྐྱང་རྐྱང་ལ་བརྟེན་ནས་ནི་བདེན་པ་བཞི་གོང་གོ་ཐུབ་ཀྱི་རེད་པ། ཚུར་ཤོག་ཟེར་བའི་ཚིག་དེ་ལ་བརྟེན་ནས་བསྙེན་པར་རྫོགས་པ་དེའི་ཚེ་ན། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུའི་རྒྱུད་ལ་དེ་སྐྱེས་པ་རེད་པ། ག་རེ་ཟེར་དགོས་ཡིན་ན། མཐོང་ལམ་སྐྱེས་པ་རེད་པ། རེད་མ་རེད། ཚུལ་འཆོས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཟེར། དེ་སངས་རྒྱས་ཀྱི་ཚིག་དེ་ཡིན་ན་ཚིག་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ནའི་དོན་དག་ཆེན་པོ་ཅིག་གོ་བསྟན་དགོས་སྐོར། ཡང་ཤིང་རྟ་བཟང་པོ་སྐོར་ལ་སློབ་པར་བྱའོ་ཟེར་དུས་དཔེར་ན་ཆོས་ཕུང་84000་ཡིན་ན་ནི་གཅིག་ཡིན་དུས་ཁམས་རེད་པ། དེ་ཡིན་པ་ཡིན་ན་ཆོས་ཕུང་84000་པོ་དེ་ཉོན་མོངས་པའི་གཉེན་པོ་གསུངས་པ་ཨེ་ཡིན། ཉོན་མོངས་པའི་གཉེན་པོ་གསུངས་པ་ཡིན་ན། ཨ་ནི་ཉོན་མོངས་སྦྱོང་བྱེད་བསྟེན་དགོས་ཀྱི་རེད་པ། ཉོན་མོངས་སྦྱོང་བྱེད་བསྟེན་པ་ཡིན་ན་བདེན་པ་བཞིའི་སྒོ་ནས་ཉམས་སུ་བླངས་ནས་ཉོན་མོངས་སྦྱོང་བྱེད་བསྟེན་ནི་མ་གཏོགས་གཞན་བསྟེན་ཡ་མ་རེད་པ། བདག་མེད་བསྟེན་དགོས་ཀྱི་རེད་པ། ད་ཤིང་རྟ་བཟང་པོ་སྐོར་ལ་སློབ་པར་བྱའོ་ཟེར་ཏེ། ནས་བསླབ་བྱ་བསྟན་པའི་དུས་ན་དོགས་པ་གཅོད་དགོས་ཡ་མི་འདུག་གསུངས། དེ་དྲང་དོན་གྱི་མདོ་རེད། ངེས་དོན་གྱི་མདོ་རེད་ཟེར་ནས་དོགས་པ་གཅོད་དགོས་མི་འདུག་གསུང་གི་མེད་རོ། དེ་དྲང་དོན་དང་ངེས་དོན་གྱི་མདོ་ཡིན་ཟེར་ཏེ་དོགས་པ་གཅོད་དགོས་མི་འདུག་ཟེར། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་གསུམ་པོ་དེ་ལ་དོགས་པ་གཅོད་དགོས་འདུག་ཟེར། ད་དོགས་པ་གཅོད་དགོས་མེད་པ་ཡིན་ན་ནི་དོགས་པ་གཅོད་མི་དགོས་པ་ཅིག་ནི་དེ་དྲང་དོན་རེད་ངེས་དོན་རེད་ཟེར་ན་དྲང་དོན་གྱི་མདོ་མ་གཏོགས་ངེས་དོན་གྱི་མདོ་འགྲོ་ས་ཡོད་མ་རེད་པ། དྲང་དོན་གྱི་མདོ་ཡིན་པ་ཡིན་ན་དེ་ག་རེ་བསྟན་པ་རེད་ཟེར་ན་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པ་ཡིན་ཟེར་ནི་མ་གཏོགས་གཞན་མ་ཡོང་གི་མ་རེད་པ། དོགས་པ་གཅོད་མི་དགོས་པ་བཞིན་ནོ་ཟེར། སེམས་ཙམ་པའི་ལུགས་ལ་བ་ནི་ངེས་དོན་གྱི་མདོ་ཡིན་ཟེར་ནས་འགྲིག་གི་མི་འགྲོ། སྒྲ་ཇི་ལྟར་བསྟན་སྒྲ་ཟེར་ཇི་ལྟར་བསྟན་པ་ན་ཡིན་ཟེར་ན་དོན་ལ་ཁས་ལེན་ཆོག་གི་རེད་པ། དེ་ཡིན་ཙང་ནི་ངེས་དོན་གྱི་མདོ་ཡིན་དྲང་དོན་གྱི་མདོ་མ་ཡིན་ཟེར་ནས་འགྲིག་གི་མི་འགྲོ། དེ་མ་ཡིན་ཟེར་ན་ནི་བདེན་པ་བཞི་པོ་དེ་ཨ་བསྟན་མ་བསྟན། སྡུག་བསྔལ་བདེན་པ་ཨ་བསྟན་མ་བསྟན། སྡུག་བསྔལ་བདེན་པ་མ་བསྟན་ན་འཁོར་བ་ཉེས་དམིགས་ཨ་བསྟན་མ་བསྟན། ཤིང་རྟ་བཟང་པོ་སྐོར་ལ་སློབ་པར་བྱའོ་ཟེར་ཏེ་གཙོ་བོ་ག་རེ་གསུངས་པ་རེད་ཟེར་ན་ནི། འཁོར་བ་ལས་ཡར་ཐར་བའི་གི། སོ་སོར་ཐར་པའི་གི་ནི་བསླབ་བྱ་བསྟན་པ་རེད་པ། སོ་སོར་ཐར་པའི་བསླབ་བྱ་བསྟན་དུས་ཁོ་ལ། འཁོར་བའི་སྡུག་བསྔལ་ལས་ཡར་ཐར་ཚུལ་དེ་བསྟན་དགོས་ཀྱི་རེད་པ། འཁོར་བའི་གི་ཉེས་དམིགས་བཤད་དགོས་རེད། འཁོར་བའི་ཉེས་དམིགས་བཤད་དུས་ཁོ་ལ་སྡུག་བསྔལ་བདེན་པ་བསྟན་མ་རེད་པ། དོགས་པ་གཅོད་མི་དགོས་པ་བཞིན་ནོ། དེ་བཞིན་དུ་གཉིས་པ་ལ་ཡང་ངོ་བོ་ཉིད་མེད་པར་གསུངས་སོ་གསུངས་པ་ལ་བྱ་ཡི། དུས་གཉིས་པར་གསུངས་ཀྱང་ངོ་བོ་ཉིད་མེད་པར་གསུངས་ལས་མ་རྫོགས་པས་མདོ་སྡེ་ལ་དགག་པ་བྲིས་པ་ལྟར་གྱི་དོགས་པ་མེད་པས་དེ་དྲང་དོན་དུ་སྟོན་མི་དགོས་སོ། དུས་གཉིས་པར་གསུངས་པ་ཡིན་ནའི་དྲང་དོན་དུ་སྟོན་མི་དགོས་ཁྱེད་ཀྱིས་ནི་མང་པོ་ཡོད་རེད་གསུངས་ཡིན་པ་རེད། དེ་མཚན་གཞི་རིམ་དུ་ག་རེ་བཞག་དགོས་ཡིན་ན་ཧ་གོ་མི་འདུག་འཁོར་ལོ་གསུམ་པ་ངེས་དོན་དུ་བཤད་པ་ཡང་སྔར་བཤད་པ་ལྟར་གྱི་ལེགས་པར་རྣམ་པར་ཕྱེ་བ་ཡིན་གྱི། ཐམས་ཅད་མེད་པ་ནི་མདོ་ཉིད་ལས་ཀྱང་ཤིན་ཏུ་གསལ་ལ། དཔེར་ན་མྱ་ངན་ལས་འདའ་ཁ། བསྡུ་བ་མདོར་བསྡུས་ཞེས་བྱ་བའི་རང་ཐོག་ཏུ་གྲགས་པས་གསུངས་ཀྱང་དེ་མདོ་དེ་ངེས་དོན་དུ་སྟོན་པ་མེད་པ་བཞིན་ནོ་ཟེར། བསྡུ་བ་མདོར་བསྡུས་ཟེར་མཁན་དེ་དང་རང་ཐོག་ཟེར་དེ་ཀུན་གཅིག་པ་རེད། བསྡུ་བ་རང་ཐོག་ཟེར་ནའི་འགྲིག་གི་རེད། བསྡུ་བ་མདོར་བསྡུས་ཟེར་ནའི་འགྲིག་གི་རེད། བསྡུ་བ་མདོར་བསྡུས་ཟེར་ནའི་རང་ཐོག་ཏུ་གྲགས་པ་རེད། དེ་ཡིན་ན་བཅོམ་ལྡན་འདས་ཀྱིས་སྐུ་མྱ་ངན་ལས་འདའ་ཁ་ལ་ག་དེ་གསུངས་པ་རེད། དེ་གསུངས་པ་རེད་ཀྱང་དེ་ནི་ངེས་དོན་དུ་སྟོན་པའི་མདོ་མ་ཡིན་ཟེར། བསྡུ་བ་མདོར་བསྡུས་ཟེར་ངེས་དོན་དུ་སྟོན་པ་མ་ཡིན་ཟེར་དུས། བསྡུ་བ་མདོར་བསྡུས་ངེས་དོན་དུ་སྟོན་པ་མ་ཡིན་ན་ནི་ཤིང་རྟ་བཟང་པོ་སྐོར་ལ་སློབ་པར་བྱའོ་ཟེར་ཏེ་ངེས་དོན་སྟོན་པ་མིན་པར་ཐག་ཆོད་ཚར། ཀུན་གཅིག་པ་རེད་པ། བསྡུ་བ་མདོར་བསྡུས་དེ་དྲང་དོན་གྱི་མདོ་ཡིན་ཟེར་གྱི་ཡོད་རེད་པ། ངེས་དོན་གྱི་མདོ་མིན་ཟེར་འདུག་གསུངས་འདུག་པ། མདོ་དེས་ཅི་ཞིག་སྒྲུབ་པར་འདོད་ནས་ཆོས་ཀུན་གྱི་གྲངས་ངེས་ཕྱེ་བ་ཡིན་སྙམ་ན། ཆོས་རྣམས་ལ་སོ་སོར་མ་ཕྱེ་བའི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་མ་གྲུབ་པ་བསྟན་པ་སྒྲ་ཇི་བཞིན་དུ་འཛིན་པ་བཟློག་ནས། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། ངོ་བོ་ཉིད་གཞན་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། གཞན་དབང་ལ་ཀུན་བཏགས་ཀྱིས་སྟོང་པས། སྟོང་ཉིད་ལ། སྟོང་ཉིད་ལམ་གྱི་དམིགས་པ་དོན་དམ་མཐར་ཐུག་ཏུ་དེ་ཡི་གདུལ་བྱ་ལ་བསྟན་པར་བཞེད་ནས་ཡིན་ནམ་ཟེར། ད་ག་རེ་སྒྲུབ་པར་འདོད་ཅེ་ན་གྲངས་ངེས་ཕྱེ་བ་རེད་ཟེར་ན་འོ་ཙོགས་སུ་ཡིན་པ་རེད། ཅི་ཞིག་སྒྲུབ་པར་འདོད་ནས་གྲངས་ངེས་ཕྱེ་བ་ཡིན་ནམ་ཞེ་ན། ཆོས་རྣམས་ལ་སོ་སོར་མ་ཕྱེ་བའི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཟེར་འཁོར་ལོ་དང་པོ་བྱས། སོ་སོར་མ་ཕྱེ་བ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པ་ཟེར་འཁོར་ལོ་བར་པ་བྱས། དེ་ཉིད་གཉིས་པོ་དེ་སྒྲ་ཇི་བཞིན་དུ་འཛིན་པ་བཟློག་ནས། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། གཞན་དབང་ལ་ཀུན་བཏགས་ཀྱིས་སྟོང་པའི་སྟོང་ཉིད་ལམ་གྱི་དམིགས་པ་དོན་དམ་མཐར་ཐུག་ཏུ་དེ་ཡི་གདུལ་བྱ་ལ་བསྟན་པར་བཞེད་ནས་ནི་གྲངས་ངེས་ཕྱེ་བ་རེད། གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་སྟོང་ཉིད་ཨེ་ཡིན། གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཟེར་མཁན་དེ་ཏོག་ཙམ་རགས་པ་འདྲ་ཅིག་ཆགས་འགྲོ་རེད། ཁོང་ཚིག་གང་ཅན་ཅན་དུ་བྱས་པ་ཡིན་ན། དེ་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཟེར་ནས་སྟོང་ཟེར་སྣང་བས་བཞག་དགོས། སྟོང་གཞི་ཆོས་ཅན་གཞན་དབང་གཞི་བཞག་བྱས། ཀུན་བཏགས་ཀྱིས་སྟོང་ཟེར་དེ། ངོ་བོ་ལ་ཁྱད་པར་མེད་ཀུན་བཏགས་པའི་ཀུན་བཏགས་ཇི་ལྟར་སྣང་བ་ལྟར་དུ་གྲུབ་པས་སྟོང་པ་ཟེར། སྟོང་ཟེར་མ་སྦྱར་ན་ཀུན་བཏགས་ཀྱིས་སྟོང་པ་རྐྱང་རྐྱང་བཞག་པ་ཡིན་ན་ཚིག་སྐྱོན་དུ་ཡོང་གི་རེད་བ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཡིན་ཟེར་ན་ཡིན་ཟེར་གི་རེད་བ། ཡིན་ནའི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་གཞན་དབང་ཀུན་བཏགས་མ་ཡིན་པ་དེ་རེད་བ། གཞན་དབང་ཀུན་བཏགས་མ་ཡིན་པ་དེ་མདོ་སྡེ་པ་གིས་ཚད་མས་རྟོགས་ཐུབ་ཀྱི་རེད་བ། གཞན་དབང་ཀུན་བཏགས་མ་ཡིན་པ་མདོ་སྡེ་པ་གིས་ཁས་ལེན་གྱི་རེད་ལ་ཚད་མས་རྟོགས་ཀྱི་རེད་བ། དེ་ཙམ་གྱིས་ནི་དེ་མ་རེད། ཆོས་ཉིད་མ་རེད། སྟོང་ཉིད་ལམ་གྱི་དམིགས་པ་མཐར་ཐུག་ཡིན་ཟེར་ཏེ། གཞན་དབང་དེ་གཟུགས་བཞག་བྱས་ནས། གཟུགས་ཞེས་པའི་ཐ་སྙད་འཇུག་པའི་འཇུག་གཞི་དེ་ཀུན་བཏགས་ལ་བཞག་དེ་ཇི་ལྟར་བཏགས་པ་ལྟར་དུ་མ་གྲུབ་པ་དེ། འོ་དེ་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ཟེར་ཏེ། འོ་དེ་འདྲ་ཅིག་ལ་མ་བཞག་ན་གཞན་དབང་ཀུན་བཏགས་ཀྱིས་སྟོང་པ་རྐྱང་རྐྱང་བཞག་ན་དེ་འགྲིག་མེད་པས། སྟོང་ཉིད་ལ་ལམ་གྱི་དམིགས་པའི་དོན་དུ་མཐར་ཐུག་ཏུ་དེའི་གདུལ་བྱ་ལ་བསྟན་པར་བཞེད་ནས་ཡིན་ནོ། དེའི་ཕྱིར་འཁོར་ལོ་དང་པོ་ཉིད་དྲང་དོན་དུ་ཐ་མ་ངེས་དོན་དུ་གསུངས་སོ། དེའི་ཕྱིར་ཁ་ཅིག་གིས་མདོ་དེ་ལ་བརྟེན་ནས་དུས་གསུམ་པར་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་བསྒྲུབས་ནས། གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཆེད་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པར་འདོད་ཀྱི། ཆོས་ཉིད་མ་རྟོགས་པས་ཆོས་ཅན་ཐམས་ཅད་ལ་འཁྲུལ་པའི་བློ་ལོག་པ་མ་གཏོགས་པ། རང་གི་ངོ་བོ་གྲུབ་པ་ཅུང་ཟད་ཀྱང་མེད་ཅིང་ཆོས་ཉིད་བདེན་པར་གྲུབ་པའི་བདེན་མི་བདེན་རྣམ་པར་ཕྱེ་བ་ནི། སྔར་བཤད་པའི་ལེགས་པར་རྣམ་པར་ཕྱེ་བའི་དོན་དུ་འདོད་དོ་ཟེར། དེ་ཡང་ཀུན་མཁྱེན་ཇོ་ནང་པ་ཡང་དེ་ལྷིང་བཞག་ཁ་ཅིག་གིས་ཟེར་ཏེ་དེར་མདོ་དེ་ལ་བརྟེན་ནས། མདོ་དེ་ལ་བརྟེན་བྱས་ནས་དུས་གསུམ་པར་གསུངས་པའི་ཟེར། ད་ལྟའི་མདོ་དེ་རེད། དེ་ལ་བརྟེན་བྱས་ནས་དུས་གསུམ་པར་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་འགྲུབ་པ་རེད། ངེས་དོན་གྱི་མདོ་ཡིན་ཟེར་བཤད་པ་རེད། དེ་རང་ལུགས་ལ་དུས་གསུམ་པ་གསུངས་ཚད་གང་ག་ནི་ངེས་དོན་གྱི་མདོ་མ་རེད། བཅོམ་ལྡན་འདས་ཀྱིས་འདུལ་བ་རང་ཐུབ་ཏུ་གྲགས་པ་དེ་ད་ག་རེད། ཀུན་ཏུ་རྒྱུ་རང་བཟོ་འདུལ་བ་དེ་ད་ག་རེད། དྲི་ཟ་རྒྱལ་པོ་རང་དགའ་འདུལ་བ་དེ་ད་ག་རེད། དེ་ཚོ་དྲངས་ཏེ་དུས་ཐ་མར་གསུངས་པ་ཡིན་ཀྱང་དེ་ནི་ངེས་དོན་དུ་འགྲོ་དགོས་ཡ་མི་འདུག་ཟེར། མདོ་ཐམས་ཅད་ངེས་དོན་དུ་གྲུབ་ནས། གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཆེད་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པར་འདོད་ཀྱི། འོ་དེ་མདོ་དེ་ག་རེ་བཞག་ག་གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཆེད་དུ། བདག་ཏུ་གྲུབ་པ་ཁས་ལེན་མཁན་དེ་ལ་ནི་བཅོམ་ལྡན་འདས་ཀྱིས་དེ་དྲང་བའི་ཆེད་དུ་བདག་མེད་གསུངས་པ་རེད། ག་རེ་གསུངས་པ་རེད། བདག་ཏུ་གྲུབ་པ་གསུངས་པ་རེད། བདག་མེད་གསུངས་པ་རེད། གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཆེད་དུ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་གསུང་རབ་གསུངས་པ་རེད་བ། དེ་བདག་མེད་བསྟན་དགོས་རེད། བདག་ཏུ་གྲུབ་པ་བསྟན་དགོས་རེད་དེ་ལ། ག་རེ་ཡིན། བཅོམ་ལྡན་འདས་ཡིན་ན་བདག་ཏུ་གྲུབ་པ་གསུངས་པ་དང་། བཅོམ་ལྡན་འདས་ཀྱི་གསུང་རབ་ཡང་བདག་ཏུ་གྲུབ་པ་བསྟན་པའི་མདོ་ཡོད་པ་དང་། བཅོམ་ལྡན་འདས་ཆེད་དུ་བྱ་བའི་གདུལ་བྱ་ལ་ནི་བདག་ཏུ་གྲུབ་པ་ཁས་ལེན་མཁན་ཅིག་ཡོད་པ་དང་། དེ་ཡིན་ན་ལུང་མ་བསྟན་གྱི་བརྟག་གཉིས་14་བཤད་པ་དེ་ཡིན་ཟེར་ན་ནི་ག་རེ་རེད། ལུང་མ་བསྟན་གྱི་བརྟག་གཉིས་14་དེ་བཅོམ་ལྡན་འདས་ཀྱིས་ལུང་དུ་མ་བསྟན་པ་ཡིན་ཙང་ལུང་མ་བསྟན་ཡིན་བྱ་རེད་བ། སྤྱིར་བཏང་ནས་དགེ་མི་དགེ་ལུང་མ་བསྟན་ཟེར་མཁན་དེ་མ་རེད། དྲི་བ་ཞུས་པ་དེ་ཡིན་ཟེར་ན་བཅོམ་ལྡན་འདས་ཀྱིས་ལུང་དུ་མ་བསྟན་པ་ཡིན་ཟེར་ཙང་ལུང་མ་བསྟན་གྱི་བརྟག་གཉིས་ཟེར་ལབ་པ་རེད། དྲི་བ་བྱས་པ་དེ་ཡིན་ཟེར་ན་བཅོམ་ལྡན་འདས་ཀྱིས་ལུང་དུ་མ་བསྟན་ག་རེ་རེད་ཟེར་ན་མཁྱེན་བཞིན་དུ་བདག་ལས་བརྩམས་ནས་དྲིས་པ་ཡིན་ཟེར་ཙང་། ཨ་ནི་དེ་མི་རྟག་པ་ཡིན་ཟེར་ནས་བདག་དེ་ཡོད་རེད། རྟག་པ་ཡིན་ཟེར་ན་བདག་དེ་མཁྱེན་བཞིན་དུ་ཡོད་ཡིན་ཙང་བདག་གི་མཁྱེན་བཞིན་ནི་ཡོད་མ་རེད། དེ་ཡིན་ཙང་ནི་བདག་ཏུ་གྲུབ་པ་བསྟན་འགྲོ་གི་འདུག་མཁྱེན་བཞིན་དུ་མེད་པ་བསྟན་ཡ་དེ་ཡིན་ན་སྣོད་དུ་མི་རུང་བའི་གདུལ་བྱ་རེད། སྣོད་དུ་མི་རུང་བའི་གདུལ་བྱ་ཡིན་ཙང་མཁྱེན་བཞིན་བདག་ཏུ་གྲུབ་པ་མེད་ཟེར་ནས་བསྟན་ས་ཡོད་མ་རེད། མཁྱེན་བཞིན་བདག་ཏུ་གྲུབ་པ་གཞི་བཞག་བྱས་བྱས་ནས་རྟག་མི་རྟག་ཟེར་དྲི་བ་ཞུས་པ་དེ་ཡིན་ན་མི་རྟག་པ་དང་རྟག་པ་ག་རེ་བསྟན་པ་ཡིན་ནའི་བདག་ཏུ་གྲུབ་པ་ཁོ་རང་རང་གཞི་བཞག་བྱས་ནས་བསྟན་དགོས་ཀྱི་རེད་ཟེར། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ལུང་དུ་མ་བསྟན་པ་ཡིན། རེད་མ་རེད། ལུང་མ་བསྟན་གྱི་བརྟག་གཉིས་14་རེད་པས། 16་14་རེད་བ། འོ་12་པོ་དེ་དེ་འདྲ་རེད་མ་རེད། བཀའ་བཞི་པ་ནང་ཡོད་རེད་བ། ལུང་མ་བསྟན་གྱི་བརྟག་གཉིས་14་དེ་བཀའ་བཞི་པ་ནང་གསལ་པོ་ཞེ་དྲག་བཤད་ཡོད་རེད་བ། སྔོན་ཐོག་སྔོན་ན་ཞུ་ཞེས་ཚེ། ཐེག་པ་ཆེན་པོ་མི་གསུང་བཞུགས་ཟེར་གྱི། རྩ་བ་ཤེས་རབ་འདི་ཡོད་རེད་བ། སྔོན་ཐོག་སྔོན་ན་ཞུ་ཞེས་ཚེ། ཐེག་པ་ཆེན་པོ་མི་གསུང་བཞུགས་ཟེར། རིན་ཆེན་ཕྲེང་བ་ཡིན་ན་དེ་འདྲ་ཅིག་ལ་སྔོན་ཐོག་སྔོན་ན་ཞུ་ཞེས་ཚེ། ཐེག་པ་ཆེན་པོ་མིན་ཅེས་གསུངས་ཟེར་གྱི་འདུག་སྟེ། མི་འདྲ་གཉིས་འདུག་ཐེག་པ་ཆེན་པོ་མིན་ཅེས་གསུངས་ཟེར་གྱི་དང་ཐེག་པ་ཆེན་པོ་མི་གསུང་བཞུགས་ཟེར། མི་གསུང་བཞུགས་ཟེར་དེ་ལས་ད་ལྟ་ལུང་མ་བསྟན་གྱི་བརྟག་གཉིས་དང་གཅིག་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་སྔོན་དང་སྔོན་ནམ་ཟེར་ཞུ་བ་དེ་ཡིན་ཟེར་ན། བཅོམ་ལྡན་འདས་ཀྱིས་ནི་ཞལ་མ་གསུང་བ་བྱས་ནས་བཞུགས་པ་ཡིན། དེ་མ་གསུང་བ་བཞུགས་དགོས་ག་རེ་ཟེར་ན་ནི། ཁོ་བདག་ཁྱིམ་གཞི་ལ་བཟུང་བྱས་ནས་ནི། བདག་ཏུ་གྲུབ་པ་ཁྱིམ་གཞི་ལ་བཟུང་བྱས་ནས་སྔོན་དང་སྔོན་རེད་ཟེར་ནས་སྔོན་པ་རེད་མ་རེད་ཟེར་ནས་ཞུས་པ་རེད། ད་ག་རེ་གསུངས་པ་ཡིན་ནའི་ཁོ་བདག་ཁྱིམ་གཞི་ལ་བཟུང་དུས་ཡིན་ཙང་བདག་ཏུ་གྲུབ་པ་བསྟན་འགྲོ་གི་རེད། བདག་ཏུ་གྲུབ་པ་ནི་དེ་ནི་བསྟན་པ་ཡིན་ན་མཐར་འཛིན་གྱི་འཆིང་བ་དེ་སྡུག་རུ་སྡུག་རུ་འགྲོ་གི་རེད་བ། ད་ཤུགས་ཆེ་རུ་འགྲོ་གི་རེད་བ། ཨ་ནི་ཁྱིམ་གཞི་མེད་ཟེར་ནས་བསྟན་པ་ཡིན་ན་བདག་མེད་བསྟན་དགོས་རེད། བདག་མེད་བསྟན་པའི་སྣོད་རུང་ནི་མ་རེད། འོ་དེ་ཡིན་ཙང་སྔོན་དང་སྔོན་ནམ་ཞུས་ཞུས་ཙང་ཐུབ་པ་ཆེན་པོས་མི་གསུང་གསུངས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཡང་མ་གསུང་བ་བྱས་ནས་བཞུགས་པ་རེད་ཟེར། འོ་དེ་ཚིག་དེ་ལ་བལྟས་བྱས་ནས་ང་ཚོ་རྙིང་མ་གྲུབ་མཐའ་ལ་སོགས་པ་དེ་ཚོ་གིས་ཁས་ལེན་མེད་ཟེར་དེ་དེ་ཡིན་པ་རེད། ཁས་ལེན་མེད་ཟེར། བཅོམ་ལྡན་འདས་ཀྱིས་ཁས་ལེན་མི་ཡོད་མ་རེད་ཟེར། གང་ཡང་མ་གསུང་བར་བཞུགས་པ་དེ་ཡིན་ན་ཁས་ལེན་མེད་པའི་དམ་བཅའ་རེད་ཟེར། གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་ནི་དྲང་བའི་ཆེད་དུ་ཟེར། དེ་ནི་ཡང་དྲང་བའི་ཆེད་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པར་འདོད་མཁན་དེ་ཡིན་ན་མི་འགྲིག་པ་རེད། གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་ནི། དེ་ཅི་ཟེར་མིན་པས་ང་ཚོ་དབུ་མ་ནང་བདེ་གཤེགས་སྙིང་པོ་རྟག་བརྟན་བདེན་གྲུབ་ཏུ་སྟོན་པའི་མདོ་དེ་ནི་གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་ནི་དྲང་བའི་ཆེད་དུ་གསུངས་པ་ཡིན་ཟེར་ཞེས་བྱས་མིན་པས། ད་ཁོ་ཡི་ཆེད་དུ་བྱ་བ་གདུལ་བྱ་དེ་ནི་གཞན་སྡེ་རེད་རང་སྡེ་རེད་ཟེར་ན། བདེ་གཤེགས་སྙིང་པོ་རྟག་བརྟན་བདེན་གྲུབ་ཏུ་སྟོན་པའི་མདོ་དེའི་ཆེད་དུ་བྱ་བའི་གདུལ་བྱ་དེ་གཞན་སྡེ་རེད་རང་སྡེ་རེད། རང་སྡེ་ཡིན་གྱི་རེད་བ། མིན་རང་སྡེ་མ་གཏོགས་གཞན་སྡེ་ཡི་མདོ་ཡི་ཆེད་དུ་བྱ་བ་ཙམ་གདུལ་བྱ་ཡོང་སྲིད་མ་རེད་བ། ད་རང་སྡེ་ཡིན་པ་ཡིན་ན་དེ་བདག་ཏུ་སྨྲ་བ་ལ་ཞེན་པ་དྲང་བའི་ཆེད་དུ་གསུངས་པ་ཡིན་ཟེར་ཏེ། གཞན་སྡེ་ཡི་ཆེད་དུ་གསུངས་པ་རེད་རང་སྡེ་ཡི་ཆེད་དུ་གསུངས་པ་རེད་ཟེར་ན། གཞན་སྡེ་རིགས་ཀྱི་བདག་ཏུ་སྨྲ་བ་ལ་ཞེན་པ་ནི་དྲང་བའི་ཆེད་དུ་གསུངས་པ་ཨེ་ཡིན། དེ་ཡིན་པ་ཡིན་ན་གཞན་སྡེ་རིགས་ཀྱི་ཆེད་དུ་གསུངས་པ་ཨེ་ཡིན། དེ་གསུངས་པ་ལ་གཞན་སྡེ་རིགས་ཀྱི་ལ་ནི་ཕན་གྱི་རེད་ཕན་གྱི་མ་རེད། གཞན་སྡེ་རིགས་ཀྱི་དེ་བདག་ཏུ་སྨྲ་བ་རེད་བ། བདག་ཏུ་སྨྲ་བ་དེ་ལྡོག་ཐུབ་ཀྱི་རེད། དེ་གསུངས་པ་ལ་བདག་ཏུ་སྨྲ་བ་དེ་ཤུགས་ཆེ་རུ་ཕྱིན་པ་རེད། བདག་ཡོད་ཟེར་ནས་གསུངས་པ་རེད། བདག་མེད་ཟེར་ནས་གསུངས་པ་རེད། དེ་བདེ་གཤེགས་སྙིང་པོ་རྟག་བརྟན་བདེན་གྲུབ་ཏུ་སྟོན་པའི་རྟགས་དེ་མདོ་དེ། དེ་བདག་ཡོད་ཟེར་ནས་ཚིག་ཟིན་གང་རང་ལ་བདག་ཡོད་པ་བསྟན་འདུག་བ། བདེ་གཤེགས་སྙིང་པོ་རྟག་བརྟན་བདེན་གྲུབ་ཏུ་སྟོན་པའི་མདོ་ཁོ་རང་རང་དྲང་ངེས་ལེགས་བཤད་སྙིང་པོ་ནས་དྲངས་ཡོད་རེད་བ། དེ་བདག་ཡོད་ཟེར་ནས་གསུངས་འདུག་བ། ཚིག་ཟིན་གང་བྱས་ནས། བདག་ཡོད་ཟེར་ནས་གསུངས་པ་ཡིན་ཙང་དེ་གཞན་སྡེ་ལ་གསུངས་པ་ཡིན་ཟེར་དགོས་ཀྱི་རེད་ནས། ཁོ་ཁས་ལེན་མཁན་དེ་ཡིན་ན་གཞན་སྡེ་ཡིན་དགོས་ཀྱི་རེད། གཞན་སྡེ་བདག་ཏུ་སྨྲ་བ་ལ་ཞེན་པ་ནི་དྲང་བའི་ཆེད་དུ་གསུངས་པ་ཡིན་མ་རེད་བ། དེ་ཁོ་དྲང་བའི་ཆེད་དུ་གསུངས་པ་མ་ཡིན་པར་ཐལ། དེ་ལ་མ་ཕན་པའི་ཕྱིར། ཁོ་བདག་ཏུ་གྲུབ་པ་འཛིན་བསྡད་པ་རེད་བ། ཁོ་བདག་ཏུ་གྲུབ་པ་ཡིན་ཟེར་ཏེ་དེ་ལས་ཤུགས་ཆེར་འགྲོ་གི་རེད་བ། ད་ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་འཁྲུལ་པའི་བློ་ལོག་པ། མ་རྟོགས་པ་རང་གི་ངོ་བོར་གྲུབ་པ་ཅུང་ཟད་ཀྱང་མེད་ཟེར་ཏེ་ཇོ་ནང་པས་གསུངས་པ་དག་རེད། ཆོས་ཉིད་དེ་ཕར་ཕུད། ཆོས་ཉིད་ཕར་ཕུད་པས་གཞན་ཆོས་ཅན་ཡོངས་རྫོགས་གང་ག་ཀུན་རྫོབ་ཀྱི་ཆོས་ཚང་མ་ཐམས་ཅད་ནི་བློ་འཁྲུལ་པའི་བློ་ལོག་པ་ཙམ་མ་གཏོགས། བློ་འཁྲུལ་པའི་དབང་གིས་བཞག་པ་ཙམ་མ་གཏོགས་དོན་ལ་ག་གེ་ཡོད་མ་རེད། རང་གི་ངོ་བོར་གྲུབ་པ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། ཆོས་རང་རང་གི་ངོ་བོ་སྟོང་པ་རེད་ཟེར། དེ་ཡིན་ཙང་རང་སྟོང་ཡིན་ཟེར་གྱི་མི་འདྲ། ཀ་བ་ཀ་བ་སྟོང་པ་ཡིན་ཟེར། གང་ཟག་གང་ཟག་གིས་སྟོང་པ་ཡིན་ཟེར་དེ་བཟོ་ཡིན་ཙང་དེ་རང་སྟོང་ཡིན་ཟེར། ད་ཆོས་ཉིད་ཟེར་ཡིན་དེ་རང་སྟོང་མ་རེད། གཞན་སྟོང་རེད་ཟེར། ཆོས་ཉིད་མ་རྟོགས་པ་ཟེར་འབོད་པ་རེད་པ། ཆོས་ཉིད་བདེན་པར་གྲུབ་པའི་བདེན་མི་བདེན་རྣམ་པར་ཕྱེ་བ་ནི། སྔར་བཤད་པའི་ལེགས་པར་རྣམ་པར་ཕྱེ་བའི་དོན་དུ་འདོད་དོ་ཟེར། ཆོས་ཉིད་བདེན་པར་གྲུབ་པའི་བདེན་མི་བདེན་རྣམ་པར་ཕྱེ་བ་ནི། སྔར་བཤད་པའི་ལེགས་པར་རྣམ་པར་ཕྱེ་བའི་ནི་འཁོར་ལོ་ཐ་མ་དེ་གིས་བསྟན་པ་རེད་ཟེར་ནས་རྟོགས་སུ་འདོད་དགོས་ཟེར། ད་ཇོ་ནང་པ་གིས་འཁོར་ལོ་ཐ་མ་དེ་ཉན་ཐོས་ཀྱི་མདོ་ཡིན་ཟེར་གྱི་རེད། ད་གིན་གོང་ལས་ཉན་ཐོས་ཀྱི་མདོ་འདོན་བཞིན་དུ་ཟེར་འདུག་བ། ཉན་ཐོས་ཀྱི་མདོ་འདོན་བཞིན་དུ། དེ་ཡི་བརྗོད་བྱ་དེ་ཁས་ལེན་གྱི་མི་འདུག་ཟེར། དེ་ཉིད་འགལ་བ་ཡིན་ཟེར་ནས་དེ་གསུངས་པ་རེད་པ། འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་པོ་དེ་དྲང་དོན་གྱི་མདོ་ཡིན་ཟེར་གྱི་ཡོད་རེད། འཁོར་ལོ་བར་པ་དེ་ནི་ཀུན་མཁྱེན་ཇོ་ནང་པ་ཁོ་རང་རང་ལ་དྲང་དོན་གྱི་མདོ་ཡིན་པ་ཡིན་ན། ཨ་ནི་འཁོར་ལོ་བར་པའི་སྐབས་སུ་ག་རེ་བསྟན་པ་རེད་ཟེར་ན། ཀུན་རྫོབ་ཀྱི་ཆོས་མ་གཏོགས་དོན་དམ་པ་ཆོས་བསྟན་ཡོད་མ་རེད་བ། ཀུན་རྫོབ་ཀྱི་ཆོས་དེ་ངོ་བོ་ཉིད་མེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ཟེར་དགོས་ཤེས་རེད། དེ་གསུངས་པ་ཡིན་ན་བཅོམ་ལྡན་ཀུན་རྫོབ་ཀྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ནང་བཞིན་བྱས་ནས་ཁོ་དོན་ལ་ཁས་ལེན་ཆོག་པས། ཁོ་རང་ལོགས་གཅིག་ཡིན་ན། ཀུན་རྫོབ་ཆོས་ཐམས་ཅད་ངོ་བོ་ཉིད་མ། རང་གི་སེམས་ཉིད་ཀྱིས་མ་གྲུབ་པ་ཡིན། ངོ་བོ་ཉིད་མེད་པ་ཡིན་ཟེར་ནས་ཁོ་རང་གིས་ཁས་ལེན་པ་རེད་བ། དེ་གཟའ་འཁོར་ལོ་བར་པས་ནི་ཁོ་ཚོ་གསུངས་པ་ཇི་ལྟ་བ་བཞིན་དུ་ཁོ་རང་གི་འགྲེལ་བཤད་ལ་ཁས་ལེན་ཆོག་པས། ཁོ་རང་ལོགས་ལ་བྱས་ན། སྟོང་ཉིད་ནི་མེད་ཟེར་གསུངས་ཚར་བ་དེའི་ནང་སྟོང་ཉིད་ཡོད་མ་རེད་ཟེར། ཆོས་ཉིད་ཡོད་མ་རེད་ཟེར། ཀུན་རྫོབ་ཆོས་ཐམས་ཅད་ལ་དགོངས་པ་ཡིན་ཟེར། ཀུན་རྫོབ་ཆོས་ཐམས་ཅད་ག་རེ་གསུངས་པ་རེད་ཟེར་ན། ནི་ཀུན་རྫོབ་ཆོས་ཐམས་ཅད་ཕྱོགས་གཅིག་ཏུ་རང་གི་སེམས་ཀྱིས་མ་གྲུབ་པ་ཡིན། ངོ་བོ་ཉིད་མ་མཆིས་པ་ཡིན་ཟེར་གསུངས་པ་རེད་བ། དེ་གསུངས་པ་ནང་བཞིན་དོན་ལ་གནས་པའི་ཕྱིར་ཟེར་ན། ང་ཆུ་ཚོད་ཁ་བཙོང་འདི། དེ་ལ་གཞན་དག་གིས་ནི་མདོ་དེ་དྲང་ངེས་ཕྱེ་བ་ལྟར་ཡིན་ན་ཕྱོགས་སྔ་མས་སྨྲ་བ་དང་སྦྱོར་རོ་སྙམ་ནས་དྲང་ངེས་ཀྱི་ཚུལ་དེ་སྒྲ་ཇི་བཞིན་པ་མིན་ནམ་ཞེས་འགོག་གོ། དེ་ལ་གཞན་དག་གིས་ནི་མདོ་སྡེ་ཟེར་ཏེ་འཁོར་ལོ་ཐ་མ་དེ་རེད། དྲང་ངེས་ཕྱེ་བ་ལྟར་ཡིན་ན། ཕྱོགས་སྔ་མས་སྨྲ་བ་དང་སྦྱོར་རོ་སྙམ་ནས་ཟེར། འཁོར་ལོ་ཐ་མའི་སྐབས་སུ་དྲང་ངེས་ཕྱེ་བ་ནང་བཞིན་བྱས་ནས་དོན་ལ་གནས་པ་ཡིན་ན། ཕྱོགས་སྔ་མས་ཟེར་བ་ནང་བཞིན་བྱས་ནས་འགྱུར་འགྲོ་གི་འདུག་ཟེར། དེའི་ས་དྲང་ངེས་ཀྱི་ཚུལ་དེ་སྒྲ་ཇི་བཞིན་པ་མིན་ནོ་ཞེས་འགོག་གོ་ཟེར། འཁོར་ལོ་ཐ་མའི་གནས་སྐབས་སུ་དྲང་ངེས་ཕྱེ་བ་དེ་ནི་སྒྲ་ཇི་བཞིན་པ་མ་རེད་ཟེར་ནས་བཤད་པ་རེད་ཟེར་ཏེ་དབུ་མ་པ་ལ་སོགས་པ་ཚོས་ཟེར་ཏེ་ཡིན་གྱུར་པ་འགོག་གོ་ཟེར། དེ་གཉིས་ཀ་ཀྱང་མདོ་སྡེ་མདོ་སྡེ་ལ་དགག་པ་གི་དྲི་བ་ཞུ་ལུགས་དང་། དེ་ལ་ལྟོས་པའི་ལན་བཏབ་ལུགས་དང་། དེ་ལ་བརྟེན་ནས་དྲང་ངེས་སུ་བཞག་ལུགས་རྣམས་ལ་ཞིབ་ཏུ་མ་བརྟགས་པར་དྲང་ངེས་ཀྱི་རྣམ་དབྱེ་འབྱེད་པའི་སྐབས་ཙམ་ཞིག་སྐབས་ཙམ་ཞིག་ལ་རྩོད་པར་སྣང་ངོ་ཟེར། དེ་གཉིས་ཀ་ཟེར་ཏེ། གོང་དུ་བཤད་པ་དེ་ཡིན་ན་ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་བློ་འཁྲུལ་པས་བསླད་པ་མ་གཏོགས་རང་གི་ངོ་བོར་གྲུབ་པ་ཅུང་ཟད་ཡང་མེད། ཆོས་ཉིད་བདེན་པར་གྲུབ་མ་གྲུབ་དེ་བདེན་མི་བདེན་རྣམ་པར་ཕྱེ་བ་ནི་འཁོར་ལོ་ཐ་མའི་སྐབས་སུ་ཕྱེ་བ་ཡིན་ཟེར་ནས་ཅིག་བཤད་པ་རེད་པ། ད་ཁ་ཅིག་གཞན་གཅིག་གིས་ཡིན་ན་མདོ་དེ་དྲང་ངེས་ཕྱེ་བ་ལྟར་ཡིན་ན་ནི་ཕྱོགས་སྔ་མ་དང་འགྱུར་འགྲོ་གི་འདུག་ཟེར། དེ་ཡིན་ཙང་ཕྱོགས་སྔ་མ་བཤད་པ་དེ་སྒྲ་ཇི་བཞིན་པ་མ་རེད། མདོ་དེ་ཡང་དྲང་ངེས་ཕྱེ་བ་དེ་ཡིན་ན་སྒྲ་ཇི་བཞིན་པ་མིན་ཟེར་ནས་འཁོར་ལོ་ཐ་མ་དེ་འགོག་པ་རེད། ཁོ་གཉིས་གཉིས་ཀ་ནི། གཅིག་གིས་དྲང་ངེས་ཕྱེ་བ་དེ་བདེན་པ་རེད། གཅིག་གིས་དྲང་ངེས་ཕྱེ་བ་དེ་དོན་ལ་གནས་པ་མ་རེད་ཟེར་ནས་བཤད་པ་ཡིན་ནའི་གང་ལྟར་ཀྱང་གཉིས་ཀ་ལ་ནི་དགག་པ་གི་དྲི་བ་འབྱུང་ལུགས་དེ་མ་ཤེས་པ་རེད། དེ་སྟོན་པའི་ལན་བཏབ་ལུགས་དེ་ཡང་མ་ཤེས་པ་རེད། དེ་ལ་བརྟེན་ནས་དྲང་ངེས་གཞུང་ལུགས་རྣམས་ལ་ཞིབ་ཏུ་མ་བརྟགས་པ་རེད། དྲང་ངེས་བཞག་ལུགས་དེ་ག་འདྲ་ཡིན་པ་དེ་ཡང་ཞིབ་ཏུ་མ་བརྟགས་པ་རེད། ད་དྲང་ངེས་ཟེར་ཚིག་ཙམ་ལ་འཁྲུལ་བྱས་ནས་ནི་ཚུར་བཤད་པ་རེད་གསུངས་པ་རེད། གཉིས་པ་ལ་གཉིས། སློབ་དཔོན་ཐུབ་དབང་གིས་གཙོ་བོ་དགོངས་འགྲེལ་ལ་བསྟན་ཚུལ་དང་། དེ་ལ་བརྟེན་ནས་དེ་ཁོ་ན་ཉིད་གཏན་ལ་འབེབས་ཚུལ་ལོ་ཟེར། ད་གཞུང་གང་ལ་བརྟེན་པ་ཟེར་མཁན་དེ་ཡིན་པ་རེད། གཞུང་གང་ལ་བརྟེན་པ་དེ་སློབ་དཔོན་ཐོགས་མེད་ཀྱིས་ནི་དགོངས་འགྲེལ་ལ་བརྟེན་པ་རེད། དྲང་ངེས་ཕྱེ་བ་དེ་ཡིན་ཟེར་ན་གཙོ་བོ་དགོངས་འགྲེལ་ལ་བརྟེན་ནས་ཕྱེ་བ་རེད། ཕྱེ་ས་གི་གཞི་དེ་ཡིན་ན་འཁོར་ལོ་བར་པ་ལ་ཕྱེ་བ་རེད། ཕྱེ་ཡས་ཀྱི་གཞུང་དེ་དགོངས་འགྲེལ་གཞུང་ལ་བརྟེན་པ་ཡིན་ཟེར། དང་པོ་ནི་བསྡུ་བ་ལས། དོན་དམ་པར་མཚན་ཉིད་ལྔ་དང་ལྡན་པ་ཡང་དགོངས་འགྲེལ་ལས་འབྱུང་བ་བཞིན་ཤེས་པར་བྱའོ། དོན་དམ་པར་མཚན་ཉིད་ལྔ་ཟེར་དེ་དེ་གཤའ་མ་དེ་བ་ཅིག་ལ་དོན་གྱིས་ཏེ། དགོངས་འགྲེལ་གྱི་དོན་དམ་པའི་ལེའུ་རྣམས་དྲངས་ཤིང་ཟེར། ཆོས་རྣམས་ཀྱི་མཚན་ཉིད་ནི་དགོངས་འགྲེལ་ལས་འབྱུང་བ་བཞིན་བལྟ་བར་བྱའོ་ཞེས་མཚན་ཉིད་གསུམ་སྟོན་པའི་མཚན་ཉིད་ཀྱི་ལེའུ་རྣམས་དྲངས་ལ། ཆོས་རྣམས་ཀྱི་ངོ་བོ་ཉིད་མེད་པའི་མཚན་ཉིད་ནི་དགོངས་འགྲེལ་ལས་འབྱུང་བ་བཞིན་བལྟ་བར་བྱའོ་ཞེས། མདོ་སྡེ་ལ་དགག་པ་གི་དྲིས་ལན་དང་། དྲང་ངེས་ལ་སོགས་པ། དྲང་ངེས་ལ་སོགས་པ་རྣམས་སྟོན་པའི་ངོ་བོ་ཉིད་མེད་པའི་ལེའུ་རྣམས་དྲངས་སོ། དེ་བཞིན་དུ་རྣམ་ཤེས་ཚོགས་བརྒྱད་དང་མཐར་ཐུག་རིགས་གཉིས་པ་ཡང་དགོངས་འགྲེལ་ནས་གསུངས་པ་རྣམས་དྲངས་སོ། བྱང་ས་དེ་ཁོ་ན་ཉིད་ལེའུ་དང་དེའི་རྣམ་པར་གཏན་ལ་དབབ་པ་དང་། ཐེག་བསྡུས་ལས་ཀྱང་དགོངས་འགྲེལ་ལས་གཞན་དབང་ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བཏགས་ཀྱིས་སྟོང་པ། ཁྱད་པར་དུ་བཏགས་པའི་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་གསུངས་པ་ཉིད། བཤད་པའི་རྣམ་གྲངས་མང་པོ་གཏན་ལ་འབེབས་པར་མཛད་དོ། ད་འཕགས་པ་ཐོགས་མེད་ཀྱིས་ནི། དགོངས་འགྲེལ་ལས། དགོངས་འགྲེལ་ལ་བསྟན་ཚུལ་དེ་ཡིན་ན་མང་པོ་ཅིག་འདུག་ཨང་། བསྡུ་བ་ལས་བཤད་པ་བྱས། དེ་ནས་བྱང་ས་ལས་བཤད་པ་བྱས། རྣམ་པ་གཏན་ལ་དབབ་པའི་བསྡུ་བ་ལས་ཤེས་པར་བྱ། དེ་ཚོ་དྲངས་ཚེ་གང་ག་དགོངས་འགྲེལ་གྱི་ལུང་དྲང་གིན་དྲང་གིན་ཅིག་བཤད་པ་ཡིན་ཙང་། འཕགས་པ་ཐོགས་མེད་དེ་གཙོ་བོ་དྲང་ངེས་ཕྱེད་པ་དེ་ཡིན་ཟེར་ན་དགོངས་འགྲེལ་ལ་བརྟེན་ནས་ཕྱེད་པ་ཡིན་པ་དེ་དེ་ཧ་གོ་གི་འདུག་མདོ་སྡེ་རྒྱན་དང་དབུ་མཐའ་ལ་སོགས་པ་དེ་ཁོ་ན་ཉིད་དོན་བཤད་པ་དང་དེ་དག་གི་འགྲེལ་པ་རྣམས་སུ་བསྟན་པའི་གནད་རྣམས་ཀྱང་མདོ་སྡེ་དེའི་དོན་དུ་ཤིན་ཏུ་མཐུན་པས། ལུགས་འདི་ལ་མདོ་སྡེ་དེའི་དོན་གཏན་ལ་འབེབས་པ་ནི་རྩ་བར་སྣང་ངོ་། ལུགས་འདི་ལ་ཟེར་ཏེ་རང་ལུགས་མེད་པའི་རྟགས་རེད་པ། ད་སེམས་ཙམ་པའི་ལུགས་དེ་ལ་ཟེར། སེམས་ཙམ་པའི་ལུགས་དེ་ལ་ཡིན་ན། མདོ་སྡེ་དགོངས་འགྲེལ་གཏན་ལ་འབེབས་པ་དེ་ཡིན་ན་རྩ་བ་གི་རྩ་བ་དེ་རེད། མདོ་སྡེ་རྒྱན་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་བཤད་པ་རེད། དབུ་མཐའ་དང་ཆོས་དབྱིངས་རྣམ་འབྱེད་ལ་སོགས་པ་དེ་ཚོས་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་བཤད་པ་ཅིག་རེད། དེ་འཕགས་པ་ཐོགས་མེད་ཀྱི་གཞུང་དང་གཅིག་པ་རེད་གསུངས་ཡོད་རེད། གཉིས་པ་ལ་གསུམ། མཐའ་གཉིས་སྤོང་ཚུལ་སྤྱིར་བསྟན་པ་དང་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ། དེ་གསུང་རབ་ཀྱི་དྲང་ངེས་འབྱེད་པའི་ཚུལ་ལོ། དང་པོ་ལ་གསུམ། བྱང་ས་ནས་བཤད་པའི་ཚུལ་དང་། བསྡུ་བ་ནས་བཤད་པའི་ཚུལ་དང་། དེ་དག་ལས་གཞན་པའི་གཞུང་ནས་བཤད་ཚུལ་ལོ་ཟེར། བྱང་ས་དང་བསྡུ་བ་ཟེར་དུས་འཕགས་པ་ཐོགས་མེད་ཀྱི་གཞུང་ཡིན་པ་བྱས། གཙོ་བོ་ཐོགས་མེད་ཀྱི་གཞུང་བཤད་དགོས་ཡིན་ས། ད་དེ་དག་ལས་གཞན་པའི་གཞུང་ཟེར་མཁན་དེ་མདོ་སྡེ་རྒྱན་དང་དབུ་མཐའ་དང་། དེ་ནས་ཡང་དེ་དག་གི་རྗེས་སུ་འབྲང་མཁན་གྱི་སློབ་དཔོན་དབྱིག་གཉེན་གྱི་གཞུང་དང་། ཡང་ན་མཁས་གྲུབ་ཤཱནྟི་པའི་གཞུང་དང་། འོ་དེ་ཚོ་གསུང་དགོས་ཡིན་པས། དང་པོ་ལ་གཉིས། སྒྲོ་སྐུར་དུ་ལྟ་བའི་ཚུལ་དང་དེ་ཉིད་འགོག་པའི་ཚུལ་ལོ། དང་པོ་ནི་བྱང་ས་ལས། ཇི་ལྟར་ཡོད་ཅེ་ན་ཡོད་པ་མ་ཡིན་པ་ལ་སྒྲོ་བཏགས་པས་ལེགས་པར་མ་ཟིན་པ་སྤངས་པ་དང་ཡང་དག་པ་ལ་སྐུར་བ་བཏབ་པས་ལེགས་པར་མ་ཟིན་པ་སྤངས་པ་ཡོད་དེ། ཇི་ལྟར་ཡོད་ཅེ་ན་ཡོད་པ་མ་ཡིན་པ་ལ་ཟེར་ཏེ་སྒྲོ་འདོགས་ཀྱི་དེ་ཡིན་པ་རེད། ཡོད་པ་མ་ཡིན་པ་ལ་སྒྲོ་བཏགས་པས་ལེགས་པར་མ་ཟིན་པ་ཟེར་ཏེ། ཡོད་པའི་དོན་ཁས་ལེན་པ་ལ་ཚོད་མ་ཟིན་མཁན་དེ། ཚོད་མ་ཟིན་མཁན་དེ་ཡིན་པ་རེད། ཚོད་མ་ཟིན་པའི་ཕྱིར་ནི་ཡོད་པར་ཁས་ལེན་པ་ལ་ལེགས་པར་མ་ཟིན་པ། སྤངས་པ་དང་ཡང་དག་པ་ལ་སྐུར་བ་བཏབ་པས་ཟེར། སྤངས་པ་དང་ཡང་དག་པ་ལ་སྐུར་བ་བཏབ་པ་ཟེར་ཏེ་སྐུར་འདེབས་ཀྱི་མཐའ་དེ་ཡིན་པ་རེད། དེ་ཡང་ལེགས་པར་མ་ཟིན་པ་ཟེར། ལེགས་པར་མ་ཟིན་པ་དེ་ཡང་དེ་བཀག་ཚད། བཀག་ཚད་མ་ཡིན་པ་བཀག་ཐག་ཆོད་ཅིང་། ང་ཅག་ཁྱད་ཆེ་བ་ཟེར་མཁན་དེ་དང་གཅིག་པ་བཤད། ཞེས་སྒྲོ་སྐུར་སྤངས་པའི་ཚུལ་གྱིས་ཡོད་དོ་ཞེས་གསུངས་པའི་སྒྲོ་འདོགས་དང་སྐུར་འདེབས་ནི་ཇི་ལྟ་བུ་ཞིག་ཡིན་ཞེ་ན། དེ་ཉིད་ནི་བྱང་ས་ལས་གཟུགས་ལ་སོགས་པའི་ཆོས་རྣམས་དང་གཟུགས་ལ་སོགས་པའི་ངོ་བོ་ལ་འདོགས་པའི་ཚིག་གིས་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་སྒྲོ་བཏགས་ནས། མངོན་པར་ཞེན་པ་གང་ཡིན་པ་དང་ཞེས་པ་དེ་སྒྲོ་འདོགས་ཚུལ་སོགས་ལ། བཏགས་པའི་ཚིག་གི་ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་རྟེན་དུ་གྱུར་པ། བརྗོད་དུ་མེད་པའི་བདག་ཉིད་ཀྱི་དོན་དམ་པར་ཡོད་པ་ཡང་། ཡང་དག་པའི་དངོས་པོ་ལ་ཐམས་ཅད་ཀྱི་ཐམས་ཅད་དུ་མེད་དོ་ཞེས་སྐུར་བ་འདེབས་ཤིང་ཆུད་ཟོས་པར་བྱེད་པ་གང་ཡིན་པ་དེ་ཉིད་ནི་ཆོས་འདུལ་བ་དེ་ལས་རབ་ཏུ་ཉམས་པ་ཡིན་པར་རིག་པར་བྱའོ། ཨ་དེ་ཡིན་ན་ནི་ཉམས་པ་རེད་ཟེར། སྒྲོ་འདོགས་ཀྱི་མཐའ་ལས་ལྷུང་བ་ཡིན་ན་ཉམས་པ་རེད། སྐུར་འདེབས་ཀྱི་མཐའ་ལས་ལྷུང་བ་ཡིན་ན་ཉམས་པ་རེད་གསུངས་ཡིན་པ་རེད། སྒྲོ་འདོགས་ཀྱི་མཐའ་ཟེར་ཡིན་དུས་གཙོ་བོ་གཟུགས་ལ་སོགས་པའི་དངོས་པོ་ལ་འདོགས་པའི་ཚིག་གི་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་ཟེར་ཏེ་ཀུན་བཏགས་དེ་ཡིན་པ་རེད། འདོགས་པའི་ཚིག་གི་ངོ་བོ་ཉིད་ཀྱིས་རང་གི་མཚན་ཉིད་ཡོད་པ་མ་ཡིན་ཟེར་ཏེ་ཀུན་བཏགས་དེ་བྱས། དེ་ལ་སྒྲོ་བཏགས་བྱས་ནས་མངོན་པར་ཞེན་པ་གང་ཡིན་པ་ཟེར་ངོ་། རང་གི་མཚན་ཉིད་མེད་བཞིན་དུ་རང་གི་མཚན་ཉིད་མངོན་པར་ཞེན་པ་གང་ཡིན་པ་དེ། སྒྲོ་འདོགས་ཚུལ་སོགས་ལ། བཏགས་པའི་ཚིག་གི་ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་རྟེན་དུ་གྱུར་པ་ཟེར། བཏགས་པའི་ཚིག་ཟེར་མཁན་དེ་ཡོད་ཀྱི་དེ་ག་རེ་ཟེར་དགོས་ན། ཀུན་བཏགས་པའི་ཚིག་ཅེས། ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་རྟེན་དུ་གྱུར་པ་ཟེར་མཁན་དེ་གཞན་དབང་ཁོ་རང་རང་ཡིན་པ་རེད། ཚད་མའི་རྟེན་དུ་གྱུར་པ་ཟེར། བརྗོད་དུ་མེད་པའི་བདག་ཉིད་ཟེར་མཁན་དེ་གཞན་དབང་ལ་ཟེར་དགོས། གཞན་དབང་ལ་བརྗོད་དུ་མེད་པ་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། དཔེར་ན་སེམས་ཙམ་པའི་ལུགས་ལ་གཟུགས་ཟེར་མཁན་དེ་གཞན་དབང་རེད་བ། གཟུགས་ཟེར་མཁན་དེ་ལ་བརྗོད་དུ་མེད་པ་ཟེར། གཟུགས་སྒྲ་དྲི་རོ་རེག་བྱ་དག་དེ་ཚོ་རྒྱུད་ལས་སྐྱེས་པ་ཚང་མ་ཐམས་ཅད་བརྗོད་དུ་མེད་པ་རེད་བ། ཁོ་ལ་བརྗོད་དུ་མེད་པ་ཡིན་ཟེར་དགོས་ཡ་ག་རེ་རེད་ཟེར་ན། ཕྱི་རོལ་གྱི་དོན་དུ་གྲུབ་མ་གྲུབ་བརྩད་པ་དེ་ཡིན་ཟེར་ན་ཕྱི་རོལ་དོན་དུ་མ་གྲུབ་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་རྣམ་པར་བསྟན་པ་དེ་ཡིན་ཟེར་ན་ཕྱི་རོལ་དོན་དུ་གྲུབ་པའི་སྒོ་ནས་རྣམ་པར་བསྟན་པ་ཡིན་མ་རེད། སྔོན་པོ་རང་འདྲ་རྣམ་པར་བསྟན་པ་ཡིན་མ་རེད། རང་གི་སྡོད་ལུགས་ཇི་ལྟ་བ་བཞིན་དུ་ནི་མིག་ཤེས་ལ་རྣམ་པར་བསྟན་པ་ཡང་མ་རེད། ཁོ་སྔོན་པོ་སྔོ་འཛིན་མིག་ཤེས་ལ་སྣང་བ་དེ་ཡིན་ཟེར་ན་ནི་སྔོན་པོ་ཁོ་རང་གི་ངོས་ནས་ཚུར་སྣང་བཞག་མཁན་ཅི་ཡང་ཡོད་མ་རེད། དེ་ཡིན་ཙང་ཕྱི་རོལ་གྱི་དོན་ཡོད་མ་རེད། ཕྱི་རོལ་དོན་མེད་པ་ཡིན་ན་ཨ་ནི་སྣང་མཁན་གྱི་ཤེས་པ་ཁོ་རང་རང་རེད་པས་ཟེར་ན་ཤེས་པ་དེ་སྣང་ཙམ་ཅིག་རེད་མ་གཏོགས་ཤེས་པ་ཁོ་རང་རང་ཡང་ངོ་མ་རེད། ཤེས་པ་ཁོ་རང་ཡང་མ་རེད། ཕྱི་རོལ་གྱི་ཡུལ་གྱི་རྣམ་པ་ཡང་མ་རེད། ཤེས་པ་ཡང་མ་རེད། ད་ག་རེ་རེད་ཟེར་ན་དེ་གཉིས་ཀྱི་བར་མཚམས་བར་ལ་ཙམ་ལ་བརྗོད་དུ་མེད་པའི་ ཨ་ནི་སྣང་བ་ཙམ་དེ་ལ་ཨ་ནི་གཟུགས་ཟེར་ནས་མིང་བཏགས་པ་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཟེར་ཡས་སྔོན་པོ་དེ་ཡིན་ན་ཕྱི་རོལ་གྱི་དོན་དུ་ཡང་མ་གྲུབ། སྔོ་འཛིན་མིག་ཤེས་ཁོ་རང་རང་ཡང་མ་ཡིན། ད་དེ་གཉིས་ཀྱི་བར་དེ་ལ་སྔོ་འཛིན་མིག་ཤེས་ཀྱི་སྔོན་པོ་སྣང་ཟེར་གྱི་བརྗོད་དུ་མེད་པའི་ཆོས་ཅིག་ཙམ་ཅིག་ཡོད། བརྗོད་དུ་མེད་ཀྱི་དང་བརྗོད་མེད་ཀྱི་ཚིག་ཙམ་ཞིག་ཡོད་ཟེར། དེ་ཡིན་ཙང་བརྗོད་དུ་མེད་པའི་བདག་ཉིད་ཟེར་དེ་གཞན་དབང་དེ་ལ་ཟེར་དེ་ཡིན་པ་རེད། དོན་དམ་པར་ཡོད་པ་ཡང་དག་པའི་དངོས་པོ་ལ། དོན་དམ་པར་ཡོད་པ་ཟེར་དེ་གཞན་དབང་དོན་དམ་པར་ཡོད་ཟེར་དགོས་རེད་པ། གཞན་དབང་དོན་དམ་ངོ་བོ་ཉིད་མེད་པ་ཡིན་ཟེར། དོན་དམ་པར་ངོ་བོ་ཉིད་མེད་པ་ཡིན་ཟེར་དེ། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ལ་དོན་དམ་དུ་བཞག་པས་དོན་དམ་དུ་མེད། དོན་དམ་པར་གྲུབ་པ་བདེན་པར་གྲུབ་པ་ཟེར་དེ་གཞན་དབང་ཡང་དེ་ཡིན་གསུངས་ཡིན་པ་རེད། ཡང་དག་པའི་དངོས་པོ་ལ་ཟེར་དེ་གཞན་དབང་དེ་རེད། ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཟེར། གཞན་དབང་ལ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་མེད། བདེན་པར་གྲུབ་པ་མེད་ཟེར་ནས་དེ་མེད་དོ་ཟེར་ནས་སྐུར་བ་འདེབས་ཤིག་ཟེར། འོ་དེ་ལྟ་བུ་གཞན་དབང་དེ་ཡིན་ན་བདེན་པར་གྲུབ་པ་ཡིན་བཞིན་དུ་ནི་ཐམས་ཅད་ནི་ཐམས་ཅད་དུ་མེད་དོ། བདེན་པར་མེད་དོ་ཟེར་ནས་སྐུར་བ་འདེབས་པ་རེད། ཆུད་ཟོས་པར་བྱེད་པ་གང་ཡིན་པ་དེ་ཉིད་འདི་ཉིད་ནི་ཟེར། ཆོས་འདུལ་བ་དེ་ལས་རབ་ཏུ་ཉན་པ་ཡིན་པར་རིག་པར་བྱའོ་ཟེར། འདི་ཉིད་ཟེར་དེ། སྒྲོ་འདོགས་པ་དེ་དང་སྐུར་བ་འདེབས་པ་གཉིས་པོ་དེ་ཡིན་ན་ཆོས་འདུལ་བ་དེ་ལས་རབ་ཏུ་ཉམས་པ་ཡིན་པར་རིག་པར་བྱ་ཟེར། ད་ལྟ་ཆོས་འདུལ་བ་ཟེར་དུས་ང་ཚོ་འདུལ་བ་བསླབ་བྱ་ཟེར་དུས་འདུལ་བ་དེ་མ་རེད་པ། ད་ལྟ་དེ་འཁོར་ལོ་ཐ་མའི་སྐབས་སུ་བཤད་མཁན་གྱི་ཉན་ཐོས་ཀྱི་མདོ། འོ་དེ་ལས་ཉམས་འགྲོ་གི་འདུག་ཟེར་ཡིན་པ། དེ་ལས་ཉམས་འགྲོ་གི་འདུག་ཟེར། ཡིན་པར་རིག་པར་བྱའོ་ཞེས་སྔ་མ་ནི། སྔ་མས་ནི། སྐུར་འདེབས་ཚུལ་བསྟན་ལ། ཆུད་ཟོས་ཞེས་པ་ཡན་ཆད་ཀྱིས་ནི། ཐེག་པ་ཆེན་པོའི་ཆོས་ཟབ་མོ་ལས་ཉམས་པར་བསྟན་ཏོ། ཆུད་ཟོས་ཟེར་དེ་ནི་ཐེག་པ་ཆེན་པོའི་ཆོས་ཟབ་མོ་ལས་ཉམས་འགྲོ་གི་རེད། གཟུགས་ཞེས་པ་ནས་དངོས་པོ་ལ་ཞེས་པའི་བར་གྱིས་ཀུན་བཏགས་ལྡོག་པའི་གཞི་བསྟན་ཏེ། གཟུགས་ཟེར་དེ་ག་པར་སུ་འདུག་སྟེ། གཟུགས་ལ་སོགས་པའི་ཟེར་དེ་ཡིན་པ་རེད། ཆོས་རྣམས་དང་གཟུགས་ལ་སོགས་པའི་དངོས་པོ་ལ་ཟེར་དེ་གཟུགས་ཟེར་དེ་དེ་ཡིན་པ་རེད། གཟུགས་ཞེས་པ་ནས་དངོས་པོ་ལ་ཞེས་པའི་བར་ཟེར་དེ། དངོས་པོ་ཞེས་པ་གང་ཡིན་པ་ཞེས་དེ། དངོས་པོ་ལ་ཟེར་དེ་དེ་ཡན་ཆད་དེ་ཡིན་པ་རེད། གཟུགས་ཞེས་པ་ནས་དངོས་པོ་ལ་ཞེས་པའི་བར་གྱིས་ཀུན་བཏགས་ལྡོག་པའི་གཞི་བསྟན་ཏེ་ཟེར། ཀུན་བཏགས་ལྡོག་པའི་གཞི་དེ་གཞན་དབང་རེད་པ། གཟུགས་ལ་སོགས་པའི་ཆོས་རྣམས་དང་གཟུགས་ལ་སོགས་པའི་དངོས་པོ་ལ་ཟེར་ཏེ། འོ་དེ་ཀུན་བཏགས་ལྡོག་པའི་གཞི་གཞན་དབང་དེ་བསྟན་པ་རེད་ཟེར་ཡིན་པ་རེད། གཞི་བསྟན་ཏེ། དེ་ལ་ལྡོག་པའི་ཚིག་གིས་ངོ་བོ་ཉིད་ཅེས་པ་ནི། ཚིག་གིས་བཏགས་པའི་ངོ་བོ་ཉིད་ལ་བྱ་ཡི་ཟེར། ལྡོག་པའི་ཚིག་གིས་ངོ་བོ་ཉིད་མེད་པ་ཟེར་དེ་འདུག་པ། ལྡོག་པའི་ཚིག་གིས་ངོ་བོ་ཉིད་ཀྱི་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་ཟེར། ངོ་བོ་ཉིད་ཀྱི་རང་གི་མཚན་ཉིད་ཡོད་པ་མ་ཡིན་པ་ལ་ཟེར་དེ་ད་ཀུན་བཏགས་བསྟན་པའི། ཚིག་གིས་ངོ་བོ་ཉིད་ཅེས་པ་ནི་ཚིག་གིས་བཏགས་པའི་ངོ་བོ་ཉིད་ལ་བྱ་ཡི། ལྡོག་བྱེད་ཀྱི་ཚིག་ལ་མི་བྱ་སྟེ་ཟེར། ལྡོག་བྱེད་ཀྱི་ཚིག་ཡིན་ན་ཡོད་པ་དེ་རེད་པ། ཚིག་གིས་བཏགས་པའི་ངོ་བོ་ཉིད་ཟེར་མཁན་དེ་ཀུན་བཏགས་དེ་རེད། ལྡོག་བྱེད་ཀྱི་ཚིག་ཟེར་མཁན་དེ་གཞན་དབང་ཡིན་པ་རེད། མི་བྱ་སྟེ་འདུལ་བ་ལ་སོགས་པ་རྣམས་གསལ་བར་བཤད་དོ། བྱང་ས་སྐབས་གཞན་དུ་འབྱུང་བ་རྣམས་ཀྱང་དེ་ལྟར་ཤེས་པར་བྱའོ། ཚིག་གིས་བཏགས་པའི་ངོ་བོ་དེ་ཉིད་རང་གི་མཚན་ཉིད་ཀྱིས་ཡོད་པ་མེད་པ་ལ། དེའི་རང་གི་མཚན་ཉིད་ཡོད་དོ་ཞེས་བཤད་པ་ནི་སྒྲོ་འདོགས་སོ། རང་གི་མཚན་ཉིད་མེད་པ་ལ་རང་གི་མཚན་ཉིད་ཡོད་དོ་ཞེས་པ་དེ་སྒྲོ་འདོགས་བཤད་པ་རེད། སྒྲོ་འདོགས་སོ། བཏགས་པའི་ཚིག་གི་ཚད་མའི་གཞི་ནི། བཏགས་པའི་ཚིག་གི་ཚད་མ། དེ་དང་བཏགས་པའི་ཚིག་གི་ཚད་མའི་གཞི། བཏགས་པའི་ཚིག་གི་ཚད་མའི་རྟེན་དུ་གྱུར་པ་ཟེར་དེ་དེ་བཤད་ཡིན་པ་རེད། ཚད་མའི་རྟེན་ཞེས་པ་ཞེས་བཤད་དེ། ཀུན་བཏགས་ཀྱི་གདགས་གཞིའོ་ཟེར། འོ་དེ་ན་ཀུན་བཏགས་ཀྱི་གདགས་གཞི་གཞན་དབང་ཀུན་བཏགས་ཀྱི་གདགས་གཞི་ཡིན་ཞེས་པའི་དོན་རེད། དེ་ཉིད་བརྗོད་དུ་མེད་པའི་ཚུལ་གྱིས་དོན་དམ་པར་ཡོད་པ་ལ་ཐམས་ཅད་ཀྱིས་ཐམས་ཅད་དུ་མེད་དོ་ཞེས་བརྩིས་པ་ནི་སྐུར་འདེབས་སོ། བརྗོད་དུ་མེད་པའི་ཚུལ་གྱིས་དོན་དམ་པར་ཡོད་པ་ལ་ཟེར། དོན་དམ་པར་ཡོད་ཟེར། ཡོད་ཚུལ་ག་འདྲ་ཟེར་ཟེར་ན་བརྗོད་དུ་མེད་པའི་ཚུལ་གྱིས་ཡོད་ཟེར། དེ་འདྲ་ཡོད་དེ་གཞན་དབང་དེ་ཡིན་ན་བརྗོད་དུ་མེད་པའི་ཚུལ་གྱིས་ཡོད་ཟེར་དེ་ཡིན་པ་རེད། དེ་འགའ་ཞིག་འགའ་ཞིག་གིས་དོན་དམ་པར་སྒྲ་ཡི་བརྗོད་བྱ་མ་ཡིན་པ། དོན་དམ་པར་སྒྲ་ཡི་བརྗོད་བྱ་མ་ཡིན་ཟེར་ཙང་ཨ་ནི་བརྗོད་དུ་མེད་པའི་ཚུལ་ཟེར་ཡིན་པ་རེད། འགའ་ཞིག་འགའ་ཞིག་གིས་ད་གིན་ཟེར་ཏེ། སྔོན་པོ་དང་སྔོ་འཛིན་ཤེས་པའི་བག་ཆགས་ལ་བརྟེན། ཨོ་དེ་ལྟ་བུ་དེ་ནི་ཕྱི་རོལ་དོན་དུ་གྲུབ་པ་ཡང་མ་ཡིན་གྱི་ནང་ཤེས་པ་ཡང་མ་ཡིན་གྱི། ཨོ་དེ་བརྗོད་དུ་མེད་པའི་སྔོན་པོ་ཅིག་ཡོད་ཟེར་དེ་ཡིན་པ་རེད། འགའ་ཞིག་གིས་སྒྲ་ཡི་དོན་དམ་པར་སྒྲ་ཡི་བརྗོད་བྱ་མ་ཡིན། སྤྱིར་སྒྲ་ཡི་བརྗོད་བྱ་ཡིན་ཀྱང་དོན་དམ་པར་སྒྲ་ཡི་བརྗོད་བྱ་མ་ཡིན་ཟེར་གྱི་རེད། འོ་དེ་ལ་ཟེར་བ་རེད། བརྗོད་དུ་མེད་པའི་ཚུལ་གྱིས་དོན་དམ་པར་ཡོད་པ་ལ་ཐམས་ཅད་ཐམས་ཅད་མེད་དོ་ཞེས་པ་ནི་སྐུར་འདེབས་སོ། དེ་ལྟར་བྱས་ན། ཀུན་བཏགས་དོན་དམ་པར་ཡོད་དོ་ཞེས་པ་ནི་སྒྲོ་འདོགས་དང་། ངོ་བོ་ཉིད་གཞན་ཉིད་དོན་དམ་པར་མེད་དོ་ཞེས་པ་ནི་སྐུར་འདེབས་ཡིན་ཏེ་ཟེར། འོ་དེ་བྱས་ནས་མདོ་ཁོ་རང་རང་འགྲེལ་ཚུལ་དེ་ལ་བལྟ་གི་ཡིན་ན། ཀུན་བཏགས་དོན་དམ་པར་ཡོད་པ་དང་བདེན་པར་ཡོད་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པ་ལྟ་བ་དེ་ཡིན་ན་སྒྲོ་འདོགས་རེད། དེ་ནས་གཞན་དབང་ཡོངས་གྲུབ་གཉིས་པོ་དེ་དོན་དམ་པར་མེད་དོ་ཞེས་བཏགས་པ་དེ་ཡིན་ན་སྐུར་འདེབས་ཡིན་གསུངས་ཡིན་པ་རེད། དེ་ལས་ཀུན་བཏགས་གཅིག་པུ་བཞག་འདུག་བ། ཀུན་བཏགས་དེ་གཅིག་མ་བཞག་ན་ཀུན་བཏགས་ཁོ་རང་རྐྱང་གཅིག་བཞག་ན་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ། ཀུན་བཏགས་དོན་དམ་པར་གྲུབ་པ་དེའི་སྒྲོ་འདོགས་ཀྱི་མཐའ་ཡིན་ཟེར་ན། དེ་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་དོན་མེད་དོན་གཉིས་ཀྱིས་གྲུབ་ཟེར་བ་རེད། དང་པོ་ཀུན་རྫོབ་ཏུ་གཞན་ཉིད་དོན་དམ་པར་ཡོད་པའི་ཕྱིར་རོ། དོན་དམ་པར་ཡོད་པ་ལ་མེད་པར་ལྟ་བའི་སྐུར་འདེབས་སུ་བཤད་པས། འདིར་དྲངས་ན་དོན་དམ་པར་མེད་པ་ལ་ཡོད་པར་ལྟ་བའི་སྒྲོ་འདོགས་སུ་ཤེས་དགོས་ལ། སྐབས་འདིར་ཀུན་བཏགས་རང་གི་མཚན་ཉིད་ཀྱིས་ཡོད་པར་འཛིན་པ་ལ་སྒྲོ་འདོགས་སུ་གསུངས་ཀྱི། དེ་དོན་དམ་པར་ཡོད་པར་འཛིན་པའི་ཚིག་གིས་གསལ་བར་མ་བསྟན་ཀྱང་རང་གི་མཚན་ཉིད་ཀྱིས་ཡོད་ན་དོན་དམ་པར་ཡོད་པ་གཞུང་གི་དོན་ཡིན་པས་ཀུན་བཏགས་དོན་དམ་པར་ཡོད་པ་སྒྲོ་འདོགས་སུ་འགྲོ་བའི་ཕྱོགས་སོ་ཟེར། གཞུང་འདི་ཡིས་བཤད་དེ་ཟེར་ན་ནི། ག་རེ་བཤད་པ་ཟེར་ན་ཀུན་བཏགས་རང་གི་མཚན་ཉིད་ཀྱིས་ཡོད་པ་སྒྲོ་འདོགས་སུ་ཡིན་ཟེར་གསུངས་པ་མ་གཏོགས་ཀུན་བཏགས་དོན་དམ་པར་ཡོད་པ་སྒྲོ་འདོགས་སུ་གསུངས་ཡོད་མ་རེད། ཡིན་ནའང་རང་གི་མཚན་ཉིད་ཀྱིས་གྲུབ་ན་དོན་དམ་པར་གྲུབ་དགོས་པ་ཡིན་ཟེར་ད། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཀུན་བཏགས་དོན་དམ་པར་གྲུབ་པ་གཉིས་ཀ་སྒྲོ་འདོགས་ཀྱི་མཐའ་ཡིན་ཟེར། དགོངས་འགྲེལ་ལས། ཀུན་བཏགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ངོ་བོ་དང་ཁྱད་པར་དུ་ལྡོག་པའི་གཞི་གཞན་དབང་ལ་སོགས་པས། གཞུང་འདིས་བཏགས་པའི་ཚིག་གི་ཚད་མའི་གཞི་དོན་དམ་པར་ཡོད་པ་ལ་མེད་ཅེས་གསུངས་པས། དངོས་བསྟན་གཞན་དབང་ཡིན་མོད་ཀྱང་ཟེར། དེ་དོན་དམ་པར་མེད་ན་ཡོངས་གྲུབ་ཀྱང་དོན་དམ་དུ་མེད་པར་འགྱུར་བས་ཟེར། ཡོངས་གྲུབ་ཁོ་རང་རང་དོན་དམ་པར་མེད་ན་སྐུར་འདེབས་ཡིན་ཟེར་ནས་གསུངས་ཡོད་མ་རེད། གཞན་དབང་དེ་དོན་དམ་པར་མེད་ན་སྐུར་འདེབས་ཡིན་ཟེར་ནས་གསུངས་པ་རེད་ཟེར། གཞན་དབང་དོན་དམ་པར་མེད་ན་སྐུར་འདེབས་ཡིན་ཟེར་བའི་ཚིག་དེ་ལ་བརྟེན་ནས། ཡོངས་གྲུབ་དོན་དམ་པར་མེད་ན། དེ་ནས་སྐུར་འདེབས་ཡིན་ཟེར་ནས་གསུངས་ཆོག་གི་རེད་གསུངས་པ་རེད། བྱང་ས་ལས། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་དངོས་པོ་ཙམ་ལ་སྐུར་བ་འདེབས་པ། སྐུར་བ་འདེབས་པ་ནི། དེ་ཁོ་ན་ཡང་མེད་ལ་ལྡོག་པ་ཡང་མེད་དེ། དེ་གཉིས་ཀ་ཡང་མི་རིགས་སོ་ཞེས་གསུངས་པའི་ཕྱིར་ཏེ། དངོས་པོ་གཞན་དབང་ལ་སྐུར་བ་འདེབས་ཚུལ་ནི་ཐ་སྙད་དུ་མེད་དོ་ཞེས་པའང་སྤྱིར་མེད་དོ་ཞེས་པ་མེད་ཀྱི། སྔར་གོང་དུ་དོན་དམ་པར་ཡོད་པ་ལ་མེད་ཅེས་པ་སྐུར་འདེབས་སུ་གསུངས་པ་ལྟར་རོ་ཟེར། གཞན་དབང་ལ་སྐུར་བ་འདེབས་ཚུལ་དེ་ཡིན་ན་གཞན་དབང་མེད་ཟེར་ནས་གསུངས་ཡོད་མ་རེད། གཞན་དབང་དོན་དམ་པར་མེད། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ཟེར། འོ་དེ་སྐུར་འདེབས་ལ་བཞག་དགོས་རེད་མ་གཏོགས་གཞན་དབང་མེད། ཡོངས་གྲུབ་མེད་ཟེར་ནས། མེད་པར་ལྟ་བའི་དེ་སྐུར་འདེབས་སུ་གསུངས་པ་མ་རེད། གཉིས་པ་ནི། གལ་ཏེ་སྒྲོ་སྐུར་བྱེད་ཚུལ་དེ་ལྟར་ཡིན་ན་དེ་ཉིད་སྤོང་ཚུལ་གྱི།